ད་དེ་ལྟར། སྙིང་རྗེ་ཟེར་ཡ་དེ། སྡུག་བསྔལ་གང་གིས་མནར་བའི་ཨ་ནི་སྡུག་བསྔལ་ངོ་ཆ་འཕྲོད་ཡ་ཅིག་ད་གིན་ཟེར་བསྡད་ཡ་གི། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། གཙོ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡ་དེ་བྱས། ད་དེ་ནས་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་ལ་གཅེས་ཤིང་ཕངས་པའི་བློ་ཇི་ཙམ་ཤུགས་ཆེ་བ་ཡོད་པ་དེའི་ཚོད་ཀྱིས་དེ་སྡུག་བསྔལ་ལས་འབྲལ་འདོད་ཀྱི་བློ་དེ་ཤུགས་ཆེ་ཡོང་གི་རེད་པ། ད་དེ་འདྲ་ཡིན་དུས་ཙ་ནས་ད་གཅེས་ཤིང་ཕངས་པའི་ཡིད་འོང་ཅན་དུ་ཕ་གི་ཤར་ཡག་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ལ་ཡང་ཨ་ནི། རྒྱ་གར་ནཱ་ལེནྡྲའི་ཆོས་བརྒྱུད་ནང་ལ་ཡ་མི་འདྲ་གཉིས་གསུངས་ནས། ད་ཁོག་ད་གཅིག་པ་རེད། ཡིན་ནའི་ད་ཐོག་མར་གཅིག་ཕ་གི་རྩལ་དུ་འདོན་སྟངས་རུ་དེ་མི་འདྲ་གཅིག་གིས་གཅིག་དེ། སེམས་ཅན་ཐམས་ཅད་གཉེན་དུ་སྒོམ་ཡག་ཅིག་གིས། ད་རང་གི་མ་དང་ད་ག་ནང་བཞིན་གྱི་ཨ་ནི་ཕ་ལ་སོགས་པ་དེ་འདྲའི་གི་གཉེན་དུ། ཚེ་འདིའི་གཉེན་ནང་བཞིན་གྱི་ཚེ་རབས་གཞན་དང་གཞན་དུ་ཡང་དེ་དག་གི་གཉེན་བྱས་ཡོད་རེད། ད་སངས་རྒྱས་པའི་ཆོས་ཀྱི་མུ་སྟེགས་པའི་ཆོས་ལུགས་མང་པོ་ཅིག་གིས་གང་ལྟར་འདོད་ཚུལ་གཅིག་པ་རེད། སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་ནས་འགྲོ་བསྡད་ཡག་ཅིག་གིས། ད་མུ་སྟེགས་པའི་གཞུང་ནང་ལ་ལས་འབྲས་སྐད་ཆ་དེ་ནང་པའི་གཞུང་ནང་ལ་ཡོད་པ་ནང་བཞིན་གཅིག་པ་ཡོང་གི་ཡོད་རེད། ད་ཡིན་ནའི་མུ་སྟེགས་པའི་གཞུང་ནང་ལ་ཡ་ཨ་ནི་མཐར་ཐུག་དེ་ཨ་ནི་ལྷ་ཆེན་དབང་ཕྱུག་དང་དབང་ཕྱུག་བསྐོས་པ་རེད་ཟེར་ཡ་འདྲ་བོ་ད་དེ་འདྲས་ཡོང་གི་འདུག་ག་ཡིན་ནའི་ཁོ་སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་ནས་འགྲོ་བསྡད་ཡག་ཅིག་ཡོང་གི་ཡོད་རེད། ད་སངས་རྒྱས་པས་འཇིག་རྟེན་བཀོད་པ་པོ་མེད་པ་བྱས། རྒྱུ་དང་འབྲས་བུ་བྱས་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་ནས་འགྲོ་བསྡད་ཡག་ཅིག་ད་དེ་སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་ནས་འགྲོ་ཡག་དེ་ཕྱོགས་གཅིག་ནས་སྐྱེ་བ་སྔོན་མ་དྲན་མཁན་དེ་འདྲས་ཡོང་གི་ཡོད་རེད། Anyone in Thai, among my Thai sort of friends, so recently, any sort of record, some children who express their previous life very clearly, very clear memory about past life. Anyone who knows something about that, something such sort of cases? No. I met two Indian girls in, I think, 70s. One from Patiala, one from Kanpur. Both girls, their memory about past life, very clear. So the case of the girl from Kanpur, since her sort of expression about past memory so convincing, so the previous life's parent, who's still alive, so that couple also, you see, accepted this girl is their own daughter. So that girl, four parents, previous parent and this life's parent, like that. And then also among Tibetan, at least I think seven, 10 Tibetan who very clearly sort of express the memory about past life. And their friend, their friend's name, their places, like that. So now, the Buddhist, or say the explanation why it happened. As I mentioned, out of four mindfulness, the third mindfulness, mindfulness about mind. Now, some kind of I think we can say some kind of colorless mind. No feeling, no attachment, no other sort of positive sort of thought or negative thought, just a neutral. And there are also, you see, different level. As I mentioned before this morning, the dream level, deep sleep level, and faint level, then ultimately when we are dying, at the time of death, the most sort of subtle consciousness there. So there are some indication. So long that consciousness remain in the body, the body remain very fresh. Just, I think about last 2 weeks, we say one monk, the རྒྱུད་སྟོད་པའི་མི་དེ་ག་ཚོད་ས། ཝེ། མཁན་པོ། མཁན་ཟུར། དེ་ཨ་ནི་རྒྱུད་སྟོད་པ་ཐུགས་དམ་བཞུགས་མཁན་དེ་ཉི་མ་ག་ཚོད་བསྡད་པ་རེད། ཉི་མ་ག་ཚོད། རེད། ཨོ། ད་འདི་ཤ། བླ་མ་དབུ་མཛད་ཀྱིས་21། མཁན་པོས་23། ད་ག་བ་ཆ་བཞག་པ་རེད། So just thereby here you see one monastery, is abbot of that monastery. One monk from that monastery, after death, clinically dead, but physical remain very fresh. Next 3 weeks, like that. So it happened. And also in South India, རྒྱུད་སྨད་ལ་ག་ཚོད་མི་ག་ཚོད་གསུམ་བྱུང་བ་རེད། རྒྱུད་སྨད་ལ་ག་ཚོད། ཁྱོད། ག་མ་ད། ག་ཐུགས་དམ་བཞུགས་མཁན་ག་ཚོད་བྱུང་བ། གསུམ་ནས་བྱུང་བ་རེད། ཟླ་ཉིན་ལོ་དེ་ནང་ལ། At South India, one monastery, about the three cases remain 2 weeks like that. So these are, from our viewpoint, the subtle consciousness still remain in the body. So as soon as subtle mind depart from this body, then within minute, the body become decay and smell. Like that. So now that sort of mind, different levels, but all same nature of consciousness, pure something. So that also changing. So there must be causes. In the causes, substantial cause and cooperative cause, མ་རེད། So cooperative causes like eye consciousness, the object and also organ is ག་ས་དེ། Cooperative causes. But the eye consciousness, as a consciousness, there must be substantial cause. That's the continuation of consciousness. So that's Buddhist sort of way of explanation. The consciousness, the subtle level, conscious, there must be continuation of consciousness. Otherwise, such phenomena, mere luminosity, consciousness cannot sort of develop. From matter cannot develop. From nothingness never develop. So there must be continuation. Like our body, the subtle particle, that level, no beginning. At the time of Big Bang, today my body's, the subtle sort of the particles already there, continuation of the subtle particle already there. So no beginning. Even Big Bang, there must be causes. Unless tremendous pressure develop, Big Bang cannot take place. So then there must be tremendous sort of, what's it, ག་ས, pressure. So that must come from sources, its own causes. So these obvious sort of pressure must have its basis. So small particles already there. So as far as continuation of our body's subtle level, continuously. So like similar, the consciousness also, you see the continuation, continuous sort of, the རྒྱུན། Continuity. Yeah. So the mindfulness about chit, about consciousness. See, if we sort of meditate on the consciousness and let get some experience, the pureness of consciousness, that really also brings a lot of answer, a lot of new sort of ideas or theory, or basis of Buddhist theory. བྱས་ཙང་ཀ་ད། བྱས་ཙང་ཀ་སྐྱེ་བ་ཐོག་མ་མེད་དེ་ངེས། ད་སྐྱེ་བ་ཐ་མ་དེ་ཡང་ནང་པ་སངས་རྒྱས་པའི་གྲུབ་མཐའི་ནང་ལ་ཡང་མི་འདྲ་བ་གཉིས་ཡོང་གི་ཡོད་རེད། དགྲ་བཅོམ་པ་ལྷག་མེད་གོ་འཕང་ཐོབ་པའི་ཁ་ཐུག་ལ་ཡང་ཨེ་ནི་རིག་པ་རྒྱུན་ཆད་པ་ཡིན་ཟེར་ནས་གསུང་མཁན་གཅིག་ད་ཡང་རིག་པ་རྒྱུན་ཆད་མི་འདོད་པ། ནང་པའི་གྲུབ་མཐའ་མང་ཆེ་གིས་རིག་པ་རྒྱུན་ཆད་ཡག་རྒྱུ་མཚན་ཡོད་མ་རེད། རིག་པའི་སྟེང་གི་དྲི་མ་རྒྱུན་ཆད་ཡག་གི་རྒྱུ་མཚན་ཡོད་རེད། ཁོ་ལ་གཉེན་པོ་སྟོབས་ལྡན་ཡོད་རེད། དྲི་མ་སེམས་ཀྱི་རང་བཞིན་དུ་ཞུགས་ཡོད་མ་རེད། གཉེན་པོ་སྟོབས་ལྡན་ཡོད་རེད། རྒྱུ་མཚན་དེ་གཉིས་ཀྱི་ཆ་ནས་སེམས་སྟེང་གི་དྲི་མ་རྒྱུན་ཆད་ཡོད་རེད། དྲི་མ་གང་ལ་ལྡན་སའི་གསལ་ཙམ་རིག་ཙམ་དེ་ལ་འགལ་ཟླ་ཡོད་མ་རེད། གཉེན་པོ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དྲི་མ་རྒྱུན་ཆད་རིག་པ་རྒྱུན་ཆད་ཀྱི་རྒྱུ་མཚན་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་ཅིག་རྣམ་མཁྱེན་དོན་གཉེར་གྱི་ད་བློ་སྦྱངས་ནས་ཡིན་དུས་ཙང་ནས་སངས་རྒྱས་ཀྱི་ས་ཡི་ཡོན་ཏན་ཅིག་སྟོབས་སོགས་ཀྱི་ཡོན་ཏན་གསུངས་ད་དེ་དེ་གསལ་རིག་སེམས་སྒང་ནས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་རིག་པ་རྒྱུན་ཆད་དེ་མི་འདོད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ལུགས་སྤྱིའི་ཐོག་ནས་བཤད་པ་ཡིན་ན་རིག་པ་ལ་ཐོག་མ་ཡང་མེད་ཐ་མ་ཡང་མེད། དེ་འདྲ་ཡིན་དུས་ཙང་ནས་ད་སྐྱེ་བ་ཐོག་མ་མེད་པ་ནས་བྱས་ནས་པའི་ག་སོགས་རེད་ཚད་གཞལ་དུ་མེད་དེ་ངས་གཞལ་གྱིས་མི་ལང་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་དེའི་ནང་ལ་མངལ་སྐྱེས་དེ་པའི་ག་སོགས་རེད་གྲངས་མེད་པ་ཅིག་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སེམས་ཅན་དཔག་ཏུ་མེད་པ་ཅིག་གིས་ཨ་ནི་རང་གི་ཅིག་ཕ་མ་ལ་སོགས་པའི་ཨ་ནི་གཉེན་ཉེ་དུར་གྱུར་བསྡད་པ་ད་མ་གྱུར་ཕལ་ཆེར་ཡོད་མ་རེད་ཟེར་ད་དེ་གསུང་གི་ཡོད་རེད། འདི་གསུང་སྟངས་གཅིག་རེད། ད་གསུང་སྟངས་གཅིག་འདི་དེ་ཡང་ད་བདག་གཞན་མཉམ་བརྗེ་ཟེར་ཡག་གི། ཨ་ནི་རང་གཅེས་པར་འཛིན་པ་དེ་ཨ་ནི་ཉེས་པའི་རྩ་བ། སྡུག་བསྔལ་གྱི་རྩ་བ། སོགས་ལ་ད་སྐྱོན་གྱི་རྩ་བ། གཞན་གཅེས་པར་འཛིན་པ་དེ་ལེགས་ཚོགས་ཐམས་ཅད་ཀྱི་རྩ་བ། ད་འདི་རྒྱུ་མཚན་མང་པོའི་ཐོག་ནས་གསུངས་ཡོང་གི་འདུག་བ། ད་འདི་ངས་ད་བཤད་ཡག་གི་ད་ངས་འདི་ལག་ལེན་སོ་བདུན་འདིའི་ནང་ལ་ཡ་རོབ་ཙམ་ཅིག་ཡོད་རེད། ད་དཔེ་ཆ་འདི་ནང་ལ། ད་བྱུང་ན་སྤྱོད་འཇུག་ཟེར་དཔེ་ཆ་འདི་ཞེ་དྲག་ཡག་པོ་ཡོད་རེད། བདག་གཞན་མཉམ་བརྗེ་ཉམས་ལེན་བྱེད་སྟངས་སྐོར་དེ་ཧ་ཅང་གསལ་པོ་རེད། ཨོ་འདི་འདྲ་ཞིག་གི་ཐོག་ནས་ད་ཚད་མེད་པའི་སྙིང་རྗེ་ཟེར་ནས་མི་འདུག་ད་ལྷག་བསམ་འདྲེན་ནུས་ཀྱི་སེམས་ཀྱི་ག་ས་སྙིང་རྗེ་ཟེར་ལབ་པ་ཡིན་ན་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་རེད། པའི་སྙིང་རྗེ། གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པ་ཙམ་མ་ཡིན་པའི་གཞན་སྡུག་བསྔལ་ལས་སྐྱོབ་པར་བྱའོ་བསམ་པ་འདྲ་བོ། གཞན་སྡུག་བསྔལ་ལས་བདག་གིས་བསྒྲལ་སྙམ་པའི་སྙིང་སྟོབས་འདྲེན་མཁན་གྱི་ད་སྙིང་རྗེ་གཅིག་གསུང་གི་ཡོད་རེད། དེའི་ཐོག་ནས་ཨ་ནི་བྱང་ཆུབ་སེམས་སྒོམ་ཡག་ཆགས་བསྡད་ཡོད་རེད། ད་དེ་ཡང་ད་སྡུག་བསྔལ་སྒོམ་ཡག་ལ་ཡ་རིགས་དྲུག་གི་སྡུག་བསྔལ་དེ་གཅིག་གསུང་ཡོང་གི་འདུག་བ། ངན་འགྲོའི་སྡུག་བསྔལ་གྱི་སྡུག་བསྔལ་གྱི་སྡུག་བསྔལ། དེ་ནས་བདེ་འགྲོ་ ལྷ་མི། ལྷག་པར་དུ་ཨ་ནི་བསམ་གཏན་བཞི་པ་ཡན་ཆད་ཀྱི་ཨ་ནི་བདེ་འགྲོ་བ་ཚོའི་བྱས་ནི་ག་ས་ཨ་ནི་མངོན་མཐོ་ལྷ་མིའི་འགྱུར་བའི་སྡུག་བསྔལ་ངོ་སྤྲོད་བྱས། དེ་ནས་མར་བྱས་ནི་ཨ་ནི་བསམ་གཏན་བཞི་པ་ཡན་ཆད་ཚོར་བ་བཏང་སྙོམས་འབའ་ཞིག་ཆགས་ནས་ཡོང་བ་ཡིན་དུས། རེ་ཞིག་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བ་ཙམ་དུ་མ་ཟད་པའི་འགྱུར་བའི་སྡུག་བསྔལ་ལས་ཀྱང་ཐར་བ་རེད་དེ། ཡིན་ནའི་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་ཚུལ་དེའི་སྒོམ་ཡག་ཅིག་གསུངས་འདུག་ག། དེ་ཡིན་བྱས། ད་དེའི་གཞུག་གུ་དེ། དེའི་གཞུག་གུ་དེ་ད་སྙིང་རྗེ་ཆེན་པོ་དེས་དྲངས་པའི་ད་གཞན་ལ་ཕ་གི་ཕན་ཐོགས་བྱེད་འདོད་ཀྱི་ཕ་གི་འདོད་པ་ཅིག་ད་གཞན་སྡུག་བསྔལ་ལས་པའི་སྐྱོབ་བསམ་པའི་ཅིག་སྙིང་སྟོབས་ཤིག་སླེབས་ཡོང་དུས་ཙང་ནས། ད་གཞན་སྡུག་བསྔལ་ལས་སྐྱོབ་ཡག་ཟེར་མཁན་འདི། དཔེར་ན་རང་སྟེང་གི་སྡུག་བསྔལ་སེལ་ཡག་དེ་རང་གི་སྡུག་བསྔལ་གྱི་རྒྱུ་བཀག་པའི་སྒོ་ནས་སྡུག་བསྔལ་ལས་ཐར་བ་བྱེད་རྒྱུ་མ་གཏོགས་ཐབས་གཞན་མེད་པ་ནང་བཞིན། སེམས་ཅན་གཞན་གྱི་སྡུག་བསྔལ་སེལ་ཡག་དེ་ཡང་སེམས་ཅན་རང་རང་གི་རང་རྒྱུད་ཀྱི་སྡུག་བསྔལ་གྱི་རྒྱུ་བཀག་པའི་སྒོ་ནས། རྒྱུ་སེལ་བའི་སྒོ་ནས། རྒྱུ་སེལ་བའི་སྒོ་ནས་སྡུག་བསྔལ་ལས་ཐར་བ་བྱེད་རྒྱུ་མ་གཏོགས་ཐབས་གཞན་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་དེ་དག་ལ་ཡ། རང་རྒྱུད་ཀྱི་སྡུག་བསྔལ་གྱི་རྒྱུ་སེལ་ཐབས་ཀྱི་ཐབས་ཤེས་དེ་བསྟེན་པའི་སྒོ་ནས་སྡུག་བསྔལ་སེལ་ཐབས་བྱས་མ་གཏོགས་གཞན་མི་འདུག་ག། འོ་དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་དག་ལ་ཡ། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་གཞན་དོན་མཛད་སྟངས་དེ་ཆོས་གསུངས་ནས་གཞན་དོན་མཛད་ཡ་མ་གཏོགས། བྱིན་རླབས་ཤིག་གནང་བྱས་གཞན་དོན་མཛད་ཡ་མི་འདུག་ག། བྱས་ཙང་ཀ་ད་རང་ཞུ་ཡག་གི་བདེན་བཞིའི་ཆོས་འཁོར་ཐོག་མར་གསུང་ཡག་ནས་བཟུང་བ་ཅིག་གིས་ད་ཨེ་ནི་བསླབ་པ་གསུམ་གྱི་ཉམས་ལེན་ལས་བརྩམས་པའི་ཆོས་ཅིག་གསུངས་ནས། ད་རྗེས་འཇུག་ཚོས་འདི་ཉམས་ལེན་བྱས་ནས་ཨེ་ནི་རང་རང་གི་རྒྱུད་ག་སོགས་རུ་ཕ་གི་རྒྱུད་ཇེ་དག་ཇེ་དག་ལ་ཕྱིན་ནས་ཨེ་ནི་ས་ལམ་གྱི་རྟོགས་པ་བགྲོད་དེ་ཡང་འདུག་སེ་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གིས་ཀྱང་གཞན་གྱི་དོན་བྱེད་ཡག་ཟེར་མཁན་འདི་གཞན་ལ་ཡང་བླང་དོར་གྱི་གནས་བསྟན་ནས། བླང་དོར་གྱི་གནས་བསྟན་པའི་སྒོ་ནས་རང་རང་གི་ད་གང་ལྟར་ཞིག་སེམས་ལ་ཡང་བཟོ་བཅོས་བརྒྱབ་ནས་ཨེ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་བར་བྱས་མ་གཏོགས་མེད་པ་རེད། དེ་ཡོང་བ་ལ། སོ་སོའི་ངོས་ནས་ལྷག་བསམ་རྣམ་དག་ཡིན་ནའི་ཕ་རོལ་པོ་ལ་མ་རན་ན་ཕན་གྱི་མི་འདུག་ག། དཔེར་སྐད་ཆ་དྲང་པོ་བཤད་པ་ཡིན་ནའི་སོ་སོ་ལྷག་བསམ་རྣམ་དག་རེད་དེ་ཕ་གིར་མ་རན་ན་སྐབས་རེ་དཔེ་ཕན་པ་ལས་གནོད་ཆེ་ཡོང་གི་འདུག་ག། ས་འདི་འདྲ་ཡིན་དུས་ཙང་ནས། ཆོས་བསྟན་སའི་བླང་དོར་གྱི་གནས་བསྟན་སའི་ཡུལ་དེ་ཁམས་དང་མོས་པ་ཤེས་པའི་སྒོ་ནས་བསྟན་ཐུབ་ཀྱི་ཡོད་རེད་པ། ས་འདི་འདྲ་ཡིན་དུས་ཕ་རོལ་པོའི་ཁམས་དང་མོས་པ་ག་འདྲ་ཡིན་མིན་དེ་གཅིག་ཤེས་དགོས་ཀྱི་འདུག་ག། ད་ཁམས་དང་མོས་པ་ག་འདྲ་ཡིན་མིན་ཤེས་པ་ལ་ཡ། ཤེས་བྱ་ལྐོག་ཏུ་གྱུར་པའི་ཨེ་ནི་རྨོངས་པ་དེ་ཡོད་ཕྱིན་ཆད་ལ་ཁམས་དང་མོས་པ་ཇི་མ་ཇི་བཞིན་ཤེས་མ་རེད་པ། ད་ཤེས་བྱ་ལྐོག་ཏུ་གྱུར་པའི་རྨོངས་པ་དེ་ད་སེལ་ཐུབ་ཡ་ཡོད་རེད་ཡོད་མ་རེད། ཡང་བསམ་བློ་ཞིག་བཏང་དགོས་རེད་པ། ཤེས་བྱ་ད་གཙོ་བོ་ཇི་སྙེད་པ་ཟེར་བ་མི་འདྲ། ད་ཇི་སྙེད་པའི་ཤེས་བྱའི་རྣམ་གྲངས་མཐའ་ཡས་པ་ཞིག་ཡོད་པ་ཡིན་དུས་ཙང་ནས། དེ་ཡི་དེ་སོ་སོ་སོའི་ངོ་བོ་མི་འདྲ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 ་བྱས་ནས་རྒྱུ་དང་རྐྱེན་མི་འདྲ་མི་འདྲ་མི་འདྲ་བྱས་ནས་ཡོད་པ་ཡིན་དུས་ཙང་ནས་དེ་ཤེས་ཡ་དེ་དཔེ་མ་སྲིད་པའི་ཁག་པོ་རེད། ཤེས་བྱ་ལ་ཚད་མེད་པ་ཡིན་དུས་ཙང་ནས་དེ་ཐམས་ཅད་ཤེས་ཡ་ཟེར་མཁན་དེ་དཔེ་མ་སྲིད་པའི་རྙོག་དྲ་ཚ་པོ་རེད། ཇི་ལྟ་བའི་ཆོས་ཟེར་མཁན་དེ་ཁོ་རོ་གཅིག་རེད། ཇི་ལྟ་བ་ཟེར་དུས་རོ་གཅིག་རེད། དེ་རང་བཞིན་མེད་པ་འདྲ་བོ་བདག་མེད་པ་ཅིག་གི་བསམ་བློ་བཏང་པ་ཡིན་ན། ཆོས་ཅན་གཅིག་གི་སྟེང་ལ་བདག་མེད་པའི་གོ་བ་དཔྱིས་ཕྱིན་པ་ཅིག་འཆར་ཡོང་བ་ཡིན་ན་དེ་ཆོས་ཅན་མཐའ་དག་གི་སྟེང་ལ་ཡང་རིགས་འགྲེ་བྱས་ནས་འགྲོ་ཐུབ་ཀྱི་འདུག་ག། ཇི་སྙེད་པའི་ཤེས་བྱ་ཤེས་ཡ་ཟེར་མཁན་དེ་དཔེ་མ་སྲིད་པའི་རྙོག་དྲ་རེད། ས་ད། ཕ་རོལ་པོའི་ཁམས་དང་མོས་པ་སྣ་ཚོགས་ཟེར་མཁན་དེ་ཇི་སྙེད་པའི་གྲས་རེད་པ་ད། ས་ད་དེ་ཤེས་ཡ་དེ་ཇི་སྙེད་པའི་ཆོས་ལ་རྨོངས་པའི་རྨོངས་པ་མཐའ་དག་སེལ་བ་ཅིག་ད་དགོས་ཀྱི་ཡོད་རེད། ད་དེ་ཐུབ་དང་མ་ཐུབ་ཟེར་བསྡད་མཁན་དེ། ཇི་སྙེད་པའི་ཆོས་མཐའ་དག་ལ་ཇི་མ་ཇི་བཞིན་ཤེས་མ་ཐུབ་ཡ་ཟེར་མཁན་དེ་ད་ཤེས་བྱའི་སྒྲིབ་པ་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད། རེད་པ། ཤེས་བྱའི་རྣམ་གྲངས་མཐའ་ཡས་པ་དེ་ཡིད་དེ་ཤེས་པ་ལ་ཡང་བར་དུ་གཅོད་མཁན་གྱི་སྒྲིབ་པ་དེ་ལ་ཤེས་བྱའི་སྒྲིབ་པ་ཟེར་འདུག་བ། ཤེས་བྱའི་སྒྲིབ་པ་ཟེར་ཡ་དེ་བག་ཆགས་ཅིག་ཡིན་པ་རེད། བག་ཆགས་ཟེར་མཁན་དེ་བག་ཆགས་འཇོག་བྱེད་ཅིག་དགོས་ཀྱི་ཡོད་རེད། བག་ཆགས་འཇོག་བྱེད་ག་རེ་ཟེར་ལབ་ན་ཉོན་མོངས་པའི་སྒྲིབ་པ་དེ་རེད། ཉོན་མོངས་པའི་སྒྲིབ་པས་བཞག་པའི་བག་ཆགས་ཅིག་ལ་ཤེས་བྱའི་སྒྲིབ་པ་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཤེས་བྱའི་སྒྲིབ་པ་སྤོང་ཐུབ་དང་མ་ཐུབ་ཟེར་ཡ་དེ། ཤེས་བྱའི་སྒྲིབ་པ་འཇོག་བྱེད་ཀྱི། ཤེས་བྱའི་སྒྲིབ་པ་བག་ཆགས་དེ་འཇོག་བྱེད་ཀྱི་ཉོན་མོངས་པའི་སྒྲིབ་པ་དེ་ཟད་ཐུབ་དང་མ་ཐུབ་ཟེར་བ་ད་དེ་བསམ་བློ་བཏང་རོགས། ཉོན་མོངས་པའི་སྒྲིབ་པ་ཟད་ཐུབ་ཡ་ཡིན་པ་ད་གིན་ཡང་ད་འགོག་བདེན་སྒྲུབ་ཡ་དེ་སྒང་ནས་ད་གིན་བཤད་སོང་བ། ས་དེ་འདྲ་ཡིན་དུས་ཙང་ནས། བག་ཆགས་གང་གིས་འཇོག་པའི་ཉོན་མོངས་གཉེན་པོ་སྟོབས་ལྡན་ཡོད་པ་དང་། སེམས་རྒྱུད་ཀྱི་རང་བཞིན་ལ་ཞུགས་མེད་པ་ཡིན་དུས་ཙང་ནས་ཁོ་སྤོང་རུང་རེད་ཟེར་ལབ་པ་ནང་བཞིན། ཤེས་བྱའི་སྒྲིབ་པ་དེ་ཡང་སེམས་རྒྱུད་ཀྱི་རང་བཞིན་ལ་ཞུགས་མེད་པ། སེམས་རྒྱུད་ཀྱི་རང་བཞིན་དེ། ག་ས། དྲི་མ་གློ་བུར་བ་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ལབ་བསྡད་ཡག་གི་སྟོབས་སོགས་ཀྱི་ཡོན་ཏན་དེ་རིག་པའི་ཡོན་ཏན་རེད་བ། རིག་པའི་ཆ་དེ་གསར་དུ་སྒྲུབ་དགོས་ཀྱི་མི་འདུག་བ། རིག་པས་ཡུལ་རིག་ཡག་ལ་བར་དུ་གཅོད་བྱེད་དེ་སེལ་སོང་ན་ཡུལ་རིག་ཡག་དེ་རང་ཆས་སུ་ཡོད་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཤེས་བྱའི་སྒྲིབ་པ་སྤོང་ཐུབ་ཡག་ཅིག་བསམ་དགོས་འདུག་བ། དེ་ལྟར་ཤེས་བྱའི་སྒྲིབ་པ་ཇི་སྙེད་པའི་ཤེས་བྱའི་རྣམ་གྲངས་མཐའ་ཡས་པ་དེ་ཡིད་དེ་ཤེས་ཡག་ལ་ཡ་བར་དུ་གཅོད་མཁན་གྱི་དྲི་མ་དེ་ཟད་སོང་ན་རྣམ་པ་ཐམས་ཅད་མཁྱེན་པ་ཟེར་དེ་ཆགས་པ་རེད། ཀུན་མཁྱེན་ཡེ་ཤེས་ཟེར་དེ་ཆགས་པ་རེད། ད་དེ་བྱུང་ན་གདུལ་བྱའི་ཁམས་དང་མོས་པ་ག་རེ་ཡིན་པ་དེ་དེ་ཇི་མ་ཇི་བཞིན་ཤེས་ཐུབ་མཁན། ད་ཁམས་དང་མོས་པ་ཟེར་ཡ་དེ་ཤེས་པ་ལ་ཡ་རྙོག་དྲ་འདུག་ག་ཁ་ཐུག་གི་ཁོ་རིག་པ་ནོར་ཡོད་དེ་གཅིག་པོ་མ་རེད། སྐྱེ་བ་སྔོན་མ་སྔོན་མའི་བག་ཆགས་ག་འདྲ་ག་འདྲ་ཡོད་མེད། སྐྱེ་བ་སྔོན་མ་སྔོན་མའི་གོམས་གཤིས་ག་འདྲ་ག་འདྲ་ཡོད་མེད་དེ་ཚང་མ་ཤེས་པའི་ཐོག་ནས་ཨེ་ནི་ཁམས་དང་མོས་པ་ཇི་མ་ཇི་བཞིན་ཤེས་དགོས་ཀྱི་རེད་མ་གཏོགས་ལས་སླ་པོ་ཅིག་གིས་ཁོ་རིག་པ་སྐྱག་པོ་འདུག་ག་ཟེར་ཡ་རུ་ཅིག་གིས་ཁོ་རིག་པ་དེ་ལྐུགས་སུ་སུ་འདུག་ག་ཟེར་ཡ་དེ་གཅིག་པོ་མ་རེད་པ་ད། ཁོ་རིག་པ་འཕྲལ་སེལ་ཅིག་རིག་པ་སྤྱང་པོ་ཡོད་ཡ་དེ་ག་རེ་བྱས་པ་རེད། ཁོ་ཚེ་རབས་མང་པོའི་སྐད་ཆ་ལས་ཡོང་གི་འདུག་བ། ལྐུགས་ཚུལ་ཚུལ་ཡ་དེ་ཁོ་ཚེ་རབས་མང་པོའི་སྐད་ཆ་ལས་ཡོང་གི་འདུག་བ། དེ་ཚང་མ་ཤེས་པའི་ཐོག་ནས་ཨེ་ནི་ཁམས་དང་མོས་པ་ཇི་མ་ཇི་བཞིན་ཤེས་ཡ་ཞིག་ཡོང་གི་འདུག་བ། བྱས་ཙང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་མེད་ན་ཁག་པོ་ཞིག་རེད། སྟོང་ཉིད་མངོན་སུམ་དུ་རྟོགས། ཉོན་མོངས་པའི་སྒྲིབ་པ་སྤངས་པ་ཡིན་ན་ཡང་ད་དུང་ཤེས་བྱའི་སྒྲིབ་པ་རྒྱུད་ལ་ཡོད་ན་ཤེས་ཐུབ་ཡ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་ས་10་པ་བས་ཧ་ལམ་པའི་སངས་རྒྱས་ཀྱི་མཛད་པ་དང་འདྲ་བའི་སེམས་ཅན་གྱི་དོན་མཛད་ཡ་གསུང་གི་ཡོད་རེད་དེ། ཡིན་ནའི། མཛད་པ་སངས་རྒྱས་ཀྱི་མཛད་པ་ལ་ལྟོས་པ་ཡིན་ན། དེ་ཉི་ཚེ་བ་རེ་བ་རེ་ཡིན་པ་རེད། ཕྱོགས་རེ་བ་རེ་མ་གཏོགས་ཁག་པོ་ཞིག་རེད། ཉན་རང་དགྲ་བཅོམ་ལྟ་ཅི་སྨོས། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ད་གཞན་དོན་དཔྱིས་ཕྱིན་པ་སྒྲུབ་ཐུབ་པ་ལ་རང་གི་རྣམ་མཁྱེན་གྱི་གོ་འཕང་མ་ཐོབ་པ་ཐབས་མེད་མཁན་ཅིག་རྒྱུ་མཚན་འདིའི་ཐོག་ནས་ཨེ་ནི་རྣམ་མཁྱེན་དོན་གཉེར་བྱང་ཆུབ་དོན་གཉེར་ཟེར་བ་བློ་དེ་སླེབས་ཡོང་གི་འདུག་བ། ད་དེ་ལྟ་ན་བྱང་ཆུབ་ཀྱི་སེམས་ཟེར་དེ་གཞན་དོན་དོན་གཉེར་གྱི་འདུན་པས་དྲངས། རང་གི་བྱང་ཆུབ་དོན་གཉེར་གྱི་འདུན་པ་དེ་དང་འདུན་པ་དེ་དང་ཨེ་ནི་མཉམ་དུ་ཡོད་པའི་ཡིད་ཀྱི་རྣམ་རིག་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། བྱང་ཆུབ་དོན་གཉེར་གྱི་བློ། གཞན་དོན་གྱི་ཆ་ནས་བྱང་ཆུབ་དོན་དུ་གཉེར་ཡ། རང་གི་ཡིན་ནའི་བྱང་ཆུབ་ཐོབ་དགོས་ཡ་གི་བྱང་ཆུབ་དོན་གཉེར་གྱི་བློ་དེ་འདྲ་ཅིག་དེ་ལ་ཡ། ལེགས་སྦྱར་གྱི་གཞུང་ཚོའི་ནང་ལ་གསུང་ཡ་དེ་འདུན་པ་གཉིས་ལྡན། གཞན་དོན་དོན་གཉེར་གྱི་འདུན་པ་དེ་གི་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི་འདུན་པ་དེ་དང་མཚུངས་ལྡན་དུ་ཕྱིན་པའི་བློ་དེ་འདྲ་ཅིག་ལ་འདུན་པ་གཉིས་ལྡན་གྱི་སེམས་ཞེས་ཟེར་གྱི་ཡོད་རེད། ད་འོ་སེམས་དེ་སྦྱོང་ཡག་གི་བསླབ་བྱ་གཙོ་བོ་དེ་བོད་ཀྱི་ད་ཧ་ལམ་ལོ་700་ཕྱིན་མིན་འགྲོ། ལོ་700་ད་ཕལ་ཕྱིན་པ་རེད། དེའི་སྐབས་ཀྱི་ད་མཛད་བཞག་པའི་དེའི་སྐབས་ལ་བྱུང་བའི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ཡ་དེས་མཛད་བཞག་པའི་གཞུང་དེ། དེ་དཔེ་ཆ་འདུག་ག One another text wrote by one Tibetan master about, I think, more than, I think, 700 years ago. See, at that time, this person, quite well known, the one practitioner of infinite altruism. Good scholar, at the same time, very good practitioner. So he composed this sort of text according his own practice. So I thought maybe new information for you. So now this text, you see, mentioned the practice, systematic practice, right? Systematic practice, step by step. You see, how to develop infinite altruism through these different sort of steps, step by step. So it is quite useful. So as a practitioner, we have to train the procedure, procedure is which mentioned here, with fuller knowledge about Four Noble Truths and 37 practice, fuller knowledge about that, then actual sort of, or say the effort, like here mentioned here, step by step, like that. ད་དེ་ཡང་ད་ང་ཚོ་ནམ་རྒྱུན་གཞུང་གི་ནང་ལ་ཡ་ཕྱིན་ཅི་ལོག་གི་ལྟ་བ་བཞི་ཟེར་ཡོང་འདུག་བ། མི་གཙང་བ་ལ་གཙང་བར་ལྟ་བ། ཨ་ནི་སྡུག་བསྔལ་ལ་བདེ་བར་ལྟ་བ། མི་རྟག་པ་ལ་རྟག་པར་ལྟ་བ། བདག་མེད་པ་ལ་བདག་ཏུ་ལྟ་བ། ཕྱིན་ཅི་ལོག་གི་ལྟ་བ་བཞི། དེ་གིས་སྡུག་བསྔལ་གྱི་རྩ་བ་བྱས་ཡོང་གི་འདུག་བ། བྱས་ཙང་ཀ་ཕྱིན་ཅི་ལོག་གི་ལྟ་བ་བཞིའི་གཉེན་པོ་ལ་ཡ་ཕྱིན་ཅི་མ་ལོག་པའི་ཡང་དག་པའི་ལྟ་བ་བཞི་སྐྱེ་དགོས་ཀྱི་ཡོད་རེད། ད་མི་རྟག་པར་མཐོང་བ། མི་རྟག་པ་རྟོགས་པའི་བློ། སྡུག་བསྔལ་བ་མཐོང་བའི་བློ། ཨེ་ནི་བདག་མེད་པ་མཐོང་བའི་བློ། ཨེ་ནི་མི་གཙང་བ་མཐོང་བའི་བློ་དེ་ག་དེ། ད་དེའི་ཚུར་མདོར་བསྡུས་ན་ཚེ་འདིའི་སྣང་ཤས་དང་ཕྱི་མའི་སྣང་ཤས་ཟེར་གཉིས་བྱས། ཐོག་མར་ཚེ་འདིའི་སྣང་ཤས་ལྡོག་ཡ། དེ་ནས་ཕྱི་མའི་སྣང་ཤས་ལྡོག་ཡ། ཡང་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། ང་ཚོ་བསྒྲུབ་བྱ་ལ་མཐར་ཐུག་ངེས་ལེགས་བྱས་མོཀྵ། ངེས་ལེགས་སྒྲུབ་ཡ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྩལ་ལ་བརྟེན་ནས་ངེས་ལེགས་སྒྲུབ་དགོས་ཀྱི་རེད་མ་གཏོགས། ད་ག་སེ་སྨོན་ལམ་རྒྱབ་ཤོག་གཅིག་པོ་གིས་ངེས་ལེགས་སྒྲུབ་ཀྱི་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་མངོན་མཐོའི་ལུས་རྟེན་དེའི་ནང་ནས་མི་ལུས་ཀླད་པ་དེ་འདྲ་ཡོད་དེ་ངེས་གཅིག་གི་ལུས་རྟེན་འདིའི་ཐོག་ནས་ཨེ་ནི་ངེས་ལེགས་སྒྲུབ་ཡག་གི་ཤེས་རབ་ཀྱི་བསླབ་པ་དེ་སྐྱེ་ཐུབ་ཀྱི་རེད་མ་གཏོགས། མིའི་ཀླད་པ་འདི་འདྲ་ཅིག་མེད་མཁན་ཅིག་གིས་ཤེས་རབ་ཀྱི་བསླབ་པ་སྐྱེ་ཐུབ་ཡ་ཡོད་ཡ་ཡོད་མ་རེད། ད་འདི་འདྲ་ཡིན་དུས་ཙང་ནས་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ། མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་ཟེར་ནས་འདི་གསུངས་འདུག་བ། ས་ལྟ་བ་འདིའི་ནང་ལ་ཡ་གནས་སྐབས་མངོན་མཐོ་སྒྲུབ་ཡག་གི་ཐབས་ཤེས་དེ་གཅིག་གསུངས། དེ་ནས་ངེས་ལེགས་སྒྲུབ་ཡག་གི་ཐབས་ཤེས་དེ་གཅིག་གསུངས། དེ་ནས་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དེ་གཅིག་གསུངས་བྱས་གོ་རིམ་འདུག་སེ་ཐོན་གྱི་ཡོད་རེད། ད་ལུང་ཀློག་དགོས་མི་འདུག་བ། དེ་འདྲ་ཞིག་མེད་འགྲོ། འདིའི་ནང་ལ་སྟོང་ཉིད་ཀྱི་སྐོར་ཕྲན་བུ་ཕྲན་བུ་ཡོད་རེད། ཡིན་ནའི་ཞིབ་ཚགས་པོ་ཡོད་མ་རེད། ད་དེ་ནས་དེ་ཡིན་ད། དེ་འདྲའི་ད་བྱང་ཆུབ་སེམས་སྐྱེ་ཡ་ཟེར་མཁན་འདི། ཡ་བྱང་ཆུབ་སེམས་ལ་ཡ་ད། ཨ་ནི་ཀུན་རྫོབ་བྱང་ཆུབ་སེམས་ཟེར་ཡ་གཅིག་དང་དོན་དམ་བྱང་ཆུབ་སེམས་ཟེར་ཡ་གཅིག་གཉིས་གསུངས། མདོར་ན་སངས་རྒྱས་ཀྱི་སྐུ་དེ་ལ་གཟུགས་ཀྱི་སྐུ། གཞན་དོན་གཟུགས་ཀྱི་སྐུ་ཟེར་ཡ་གཅིག། དཔེར་ན་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་ཐུབ་པའི་སྐུ་ལུས་དེ་ཡི་དེ་གཟུགས་ཀྱི་སྐུ་ཟེར་ཡ་དེ་རེད་འདུག་བ། ད་ཟད་མི་སྐྱེ་ཤེས་པའི་ཡེ་ཤེས་ཟེར་ནས་སངས་རྒྱས་སུ་བྱེད་པའི་བྱེད་ཆོས། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་ཟེར་ཡག་གི་བྱང་ཆུབ་ཟེར་ཡག་ཞིག་འདུག་ག། ཡང་གཞུང་གཞན་དག་ནས་གསུངས་ན་ཡེ་ཤེས་ཆོས་ཀྱི་སྐུ་ཟེར་ནས་གསུངས་ཏེ། འོ་དེ་འདྲའི་གི་ཐུགས་ཤིག་འདུག་ག། ད་སྐུ་དེ་དང་སྐུ་དེ་གདུལ་བྱ་ལ་དངོས་སུ་སྣང་ནས་དོན་མཛད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གཞན་དོན་གཟུགས་ཀྱི་སྐུ་ཟེར་ལབ་པ་རེད། ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན་འདི་ ང་ཚོ་གདུལ་བྱ་ལ་སྣང་ཡག་མི་འདུག་ག། ཁོ་རང་རང་ཉིད་ཀྱིས་མངོན་དུ་མཛད་བཞག་པའི་ཡོན་ཏན་ཅིག་རེད་པ། ས་དེ་འདྲ་ཡིན་དུས་རང་དོན་ཆོས་སྐུ་ཟེར་ལབ་པ་རེད། ས་ད་ལེགས་སྦྱར་གྱི་གཞུང་ཚོའི་ནང་ལ་གསུང་ཡག་ལ་ཨེ་ནི། ཆོས་སྐུ་དམ་པ་དང་གཟུགས་སྐུ་དམ་པ་ཟེར་ནས་དམ་པ་གཉིས་ལྡན་གྱི་སྐུ་ཟེར་ནས་གསུང་གི་ཡོད་རེད། ས་ད་གཞན་དོན་གཟུགས་སྐུ། རང་དོན་ཆོས་སྐུ། དེ་འདྲའི་གི་ཆོས་གཟུགས་སྐུ་གཉིས་པོ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་སྒྲུབ་དགོས་པ་ཡིན་དུས་ཙང་ནས་གཞན་དོན་གཟུགས་སྐུ་སྒྲུབ་ཡག་དེ་གཙོ་བོ་གཞན་དོན་ལ་དམིགས་ནས། དེ་སྒྲུབ་བྱེད་ཀྱི་ད་རྒྱུ་ཚོགས་ལ་བསླབ་པའི་སྒོ་ནས་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་ཟེར་དེ་ཀུན་རྫོབ་བྱང་ཆུབ་སེམས་ཟེར་དེ་དེ་གི་བློ་ཁོ་རང་ཇི་སྙེད་པའི་ཆོས་ཤིག་རེད་ལ། བློ་དེའི་ཐོག་ནས་ཉམས་ལེན་བྱས་ཡོང་དུས་ཅིག་སྦྱིན་པ་དང་ཚུལ་ཁྲིམས་དང་ཟེར་ཡ་རུ་དེ་འདྲས་ཀྱི་གང་ལྟར་མ་གཞི་ཕྱིན་དྲུག་བྱས་ཡོད་རེད། དེ་ཡིན་ནའི་ད་གཙོ་བོ་གཙོ་བོར་དེ་ཅིག་ཐད་ཀ་ཐད་ཀར་ཅིག་ད་ལྟ་ནས་ཅིག་གཞན་དོན་སྒྲུབ་ཡག་གི་བྱ་བ་སྣ་ཚོགས་པ་དེ་འདྲ་ཅིག་གི་ཐོག་ནས་ད་བསོད་ནམས་ཀྱི་ཚོགས་བསགས་ཡག། དེ་ལ་བརྟེན་ནས་འབྲས་བུ་གཟུགས་སྐུ་སྒྲུབ་ཡག། གཞན་དོན་གཟུགས་སྐུ་སྒྲུབ་ཡག། ད་དེ་ནས་དེ་ལྟ་བུའི་གཟུགས་སྐུ་དེ་འདྲ་ཞིག་ཡོང་བ་ལ། ག་སོགས་རུ་ཕ་གི་གཟུགས་སྐུ་རྒྱུན་ལྡན་གྱི་གང་ཟག་ཁོ་རང་གི་རྒྱུད་སྟེང་གི་དྲི་མ་མཐའ་དག་ཟད་པ་ཞིག་མ་བྱུང་ན་དེ་འདྲའི་གི་གཟུགས་སྐུ་དེ་འགྲུབ་ཐུབ་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་རང་རྒྱུད་ཀྱི་དྲི་མ་མཐའ་དག་སེལ་མཁན་གྱི་ད། མ་ཡིན་རང་རྒྱུད་ཀྱི་དྲི་མ་མཐའ་དག་བསལ་བའི་ཨེ་ནི་རྟོགས་པའི་ཡོན་ཏན་དེ་ཆོས་ཀྱི་སྐུ་ཟེར་ཡ་དེ་བྱས། དེའི་ཁོ་རང་རིགས་མཐུན་པའི་རྒྱུ་རྐྱེན་ཉེར་ལེན་གྱི་རྒྱུ་ཞིག་སྔོན་ལ་བཏང་ནས་ཡོང་དགོས་པ་རེད་མ་གཏོགས་བསོད་ནམས་ཀྱི་ཚོགས་གཅིག་པུས་དེ་འདྲའི་གི་སྐུ་དེ་འགྲུབ་ཐུབ་ཡ་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཆོས་སྐུའི་ཡེ་ཤེས་ཆོས་སྐུའི་རྒྱུ་དེ་ད་ལྟ་ནས། དམིགས་པའི་སྤྲོས་པ་མཐའ་དག་ཞི་ནས། ཇི་ལྟ་བ་དེ་ཁོ་ན་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་བློ་དེ་འདྲ་གཅིག་གི་ཐོག་ནས་ཨེ་ནི། བློ་དེ་གོམས་ནས་མཐར་ཨེ་ནི་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དེ་མངོན་དུ་བྱ་གསུང་གི་འདུག་བ། དོ་བསམ་བཏང་ན་དེ་ཡི་དེ་ད་གིན་གྱི་ཁྲིམས་བརྗོད་པ། གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར་ཁོ་རང་ཏག་ཏག་འགྲོ་བསྡད་འདུག་བ་དེ། མ་དག་པའི་ཆོས་དེ་ཡི་དེ་རྐྱེན་གསུམ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དག་པའི་ཆོས་དེ་ཡི་དེ་རྐྱེན་གསུམ་ཁོ་རའི་ཐོག་ནས་འགྲོ་བསྡད་ཀྱི་འདུག་བ་དེ་ཚང་མ་ལོ། འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། ད་དེ་འདྲའི་གི་དེ་ཁོ་ན་ཉིད་ཇི་ལྟ་བའི་དོན་དཔྱིས་ཕྱིན་པ་ཤེས་པའི་སྒོ་ནས་དེ་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་དེ་འདྲའི་གི་ད་བློ་དེ། ད་དེ་འདྲའི་གི་བློ་དེ་ལ་ཡང་དེ་ཡང་ཆེད་དུ་བྱ་བ་རྣམ་མཁྱེན་དོན་གཉེར་གྱི་བསམ་པས་སྟོང་པ་ཉིད་རྩེ་གཅིག་ཏུ་བསྒོམས་པའི་བློ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་བློ་གཅིག་ལ་དོན་དམ་བྱང་ཆུབ་སེམས་ཟེར་གྱི་ཡོད་རེད། སེམས་བསྐྱེད་ཀྱིས་ཟིན་པ་ཞིག་མ་བྱུང་ན་སྟོང་ཉིད་མངོན་སུམ་དུ་རྟོགས་པ་གཅིག་པུས་ཡོང་གི་ཡོད་མ་རེད། འགྲིག་སོང་ང་། ད་དེ་བྱང་ཆུབ་ཀྱི་སེམས་དེ་ནི་རྣམ་པ་གཉིས་ཏེ། ཤོག་གྲངས་ཤིག་ལབ་ན་ཁྱད་མཚར་ཡོད་རེད། ཤོག་གྲངས་ཤིག་ལབ་ད་དབྱིན་ཇིའི་ཤོག་གྲངས་དེ། གཤམ་བས་གཤམ་གཤམ་ལ་མ་རེད། ཡི་གེ་ལྟག་ལ་རེད། ལྟག་ལ་རེད། ལྟག་ལ་རེད། ཤོག་ལྷེ་གཉིས་པ་སོགས་མེད་འགྲོ། འདི་སྙིང་རྗེ་དང་ཡིད་མ་གསུངས་ཚར་རེད་ཞུ་སྟེ། ཞི་ལྷག་བཤད་སའི་མགོ་དེ། Second page ག་ས། Page second. Page second. The passage ག་ཚོད་རེད་ཡིག་གྲངས། ཡ་ག་ཅི་སོང་། ཁོང་ཚོ་ལག་པ་ཡོད་དུ་ཀློག་དགོས་མ་གཏོགས་དཔེ་ཆ་ན་ཕིང་མ་རེད་པས། དེབ་ཐོད་པ་ཞིག་ང་ཁྱེར་ཤོག་ད། ཝེ། དེབ་ཐོད་པ་ཞིག་ང་ཁྱེར་ཤོག་ད། ཨོ་དེ། Page 3. Page 3. I think paragraph, almost last one. After generating the conventional awakening mind of bodhicitta, ག་རེ། This I don't know. To cultivate ultimate awakening mind of bodhicitta. So, ད་ལྟ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་ཞིག་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ཡ་ཞིག་འདུག་ག། ད་འདི་གི་ད་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡ། ད་ཀུན་རྫོབ་བྱང་ཆུབ་སེམས་སྒོམ་ཡ་དེ་ཚར་ཚར་བྱས། རེད་བ། ད་དོན་དམ་བྱང་ཆུབ་ཀྱི་སེམས། ད་འདིའི་གཤམ་དེ། ད་ད་ག་གཤམ་ནང་ལོ། ད་ག་གཤམ་དེ་མི་འདུག་ཡང་ད་ད་དེ་ལྟོས་ཨ། དེ་ལྟར་ཀུན་རྫོབ་པའི་བྱང་ཆུབ་ཀྱི་སེམས་བསྐྱེད་ནས་དོན་དམ་པའི་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཕྱིར་འབད་པར་བྱའོ། དོན་དམ་པའི་བྱང་ཆུབ་ཀྱི་སེམས་དེ་ནི་ག་འདྲ་ཞིག་རེད་ལབ་ན། འཇིག་རྟེན་ལས་འདས་པ། སྤྲོས་པ་མཐའ་དག་དང་བྲལ་བ། ཤིན་ཏུ་གསལ་བ། ལབ་དུས་ཀུན་རྫོབ་བྱང་ཆུབ་སེམས་འདི་འདུན་པའི་རིགས་རེད་བ། འདོད་པ་ཅིག་རེད་བ། འདི་བྱུང་ན་བསམ་པ་ཞིག་རེད་བ་ད། ད་འདི་ཤེས་རབ་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་ཡུལ་གྱི་སྤུ་རིས་ཕྱེ་ནས་དཔེ་གསལ་བར་ངེས་ངེས་བྱེད་ཀྱི་འདུག་བ། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་དེ། ཤིན་ཏུ་གསལ་བ། དོན་དམ་པའི་སྤྱོད་ཡུལ། སྣང་བ་སྣ་ཚོགས་པའི་རྣམ་པ་འདིའི་དེ་མི་འཆར་བར། སྣ་ཚོགས་པའི་ཆོས་ཅན་འདི་ཡི་འདི་གི་མཐར་ཐུག་པའི་ཡིན་ལུགས་དེ། ངོ་བོ་ཉིད་ཀྱིས་གྲུབ་པའི་དབེན་ཙམ་ཅིག། ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་ཙམ་ཅིག། བྱ་བ་ད་དེ་དེ་འདྲའི་གི་ད་སྣ་ཚོགས་པའི་སྣང་ཚུལ་དེའི་རྗེས་སུ་མི་འགྲོ་བར། དེ་ཐམས་ཅད་ཀྱི་སྡོད་ལུགས་སམ་རང་བཞིན་མཐར་ཐུག་པ་དེ་ཕ་སྣང་ཙམ་དེ་ཡིས་མ་ཚིམ་པ་ཕར་དཔྱད་པ་ཡིན་ན་དཔྱད་མཐའ་ལ་གང་ཡང་རྙེད་ཡ་མེད་པ་ཞིག། གང་ཡང་མཐོང་ཡ་མེད་པ་ཞིག་འདུག་ག། རེད་བ། ཅི་ཡང་མི་བསམ་མི་སྒོམ་པར་མ་མཐོང་བ་དེ་མིན་པ་བྱས། བཏགས་དོན་བཙལ་ནས་བཙལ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 ་ནས་ཡོང་དུས་ཙང་ནས་ཨེ་ནི་གང་ཡང་མ་མཐོང་བ་ཅིག། ཨེ་ནི་མཐོང་བ་མེད་པ་ནི་མཐོང་བ་དམ་པའོ་ཟེར་དེ་ད་འདི་གང་ལེགས་ཡོད་རེད། ས་འདི་འདྲ་ཡིན་དུས་དོན་དམ་པའི་སྤྱོད་ཡུལ། དེ་འདྲའི་འབྲས་བུ་དེ་ཁོ་ན་ཉིད་པའི་མངོན་དུ་གྱུར་ནས་ངེས་ཏེ་ངེས་དེའི་གནས་སྐབས་ལ་ཨེ་ནི་དྲི་མས་བསླད་པ་མེད་དེ་ངེས་དྲི་མ་མེད་པ། ཏིང་ངེ་འཛིན་བསམ་གཏན་གྱི་གྲོགས་བྱས་ནས་ཞི་གནས་ཀྱི་གྲོགས་བྱས་ནས་ཡོད་པ་ཡིན་དུས་མི་གཡོ་བ། རླུང་མེད་པའི་མར་མེའི་རྒྱུན་དང་མི་གཡོ་བའོ། ད་དེ་འགྲུབ་པ་ནི། རྟག་སྦྱོར་གུས་སྦྱོར་ཟེར་ཏེ། སྔོན་ལ་དོན་གཉེར་གྱི་འདུན་པ་སྐྱེས་ནས། དེ་ལ་ཡང་ཅིག་སྒོམ་རྒྱག་ཡག་གི་དོན་གཉེར་བྱས་འགོ་བཙུགས། དེ་ནས་འགོ་བཙུགས་བཞག་པ་དེ་ལ་རྟག་སྦྱོར་ཟེར་ཏེ་ཨེ་ནི་རྒྱུན་པར་ཉིན་རེ་བཞིན་དུ་དེའི་དོན་ལ་བསམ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 ་ནས་སྒོམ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 ་ནས་འགྲོ་དེ་ཡ། གུས་རྟག་སྦྱོར་བ། རྟག་ཏུ་གུས་པར་ཡུན་རིང་དུ་ཞི་གནས་དང་ལྷག་མཐོང་གི་རྣལ་འབྱོར་གོམས་པར་བྱས་པ་ལས་འགྱུར་ཏེ། ད་ཞི་ལྷག་གཉིས་པོ་དེ་དགོས་ཀྱི་རེད་གསུངས་པ་རེད། དེ་འདྲ་འདྲ་བའི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་དེ་ཡང་སྟོང་ཉིད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་དེ་འདྲ་ཞིག་ཡོང་བ་ལ། སེམས་རྩེ་གཅིག་པ་དེ་འགྲོ་དགོས་ཀྱི་རེད། དེ་འདྲ་ཡིན་དུས་སྔོན་ལ་ཞི་གནས་ཐོབ་དགོས་ཀྱི་རེད། ད་ཞི་ལྷག་ཞི་གནས་དང་ཞི་གནས་ལབ་དུས་སྐབས་སུ་བབ་པའི་དམིགས་པ་ད་གའི་སྒང་ལ་བློ་ལྷན་ནེ་བསྡད་པ་མ་གཏོགས་དེ་ལས་གཞན་པའི་དམིགས་པ་གཞན་ལ་བློ་འཕྲོ་ཡག་དེ་ཞི་གནས། སྐབས་སུ་བབ་པའི་དམིགས་པ་དེ་ག་རང་ལ་བྱིང་རྒོད་བྲལ་བར་རྩེ་གཅིག་ཏུ་པས་ག་སོ་ཕ་གིའི་ལྷང་ངེར་གནས་ཡག་ཅིག་ལ་ཞི་གནས། དེ་དང་། ལྷག་མཐོང་ཟེར་ལབ་དུས་ལྷག་པར་མཐོང་བ། ལྷག་པར་མཐོང་བ་ཟེར་ལབ་དུས། ཅིག་ ཁོ་རའི་ག་སོགས་རེ་ཞིག་ཡིན་ལུགས་རེད་བ། ད་ང་ཚོ་ནམ་རྒྱུན་རི་སར་ཆི་བྱ་དེ་རེད། Usually we say research, analyze. So usually you see there's always gap, appearance and reality. So on the basis of appearances, sometimes we develop confusion, we develop also the wrong view. So in order to remove all wrong view, unrealistic view, we must know the reality. We must reduce the gap, differences of, or gap, and differences, appearance and reality. So forget what appearances, but must sort of investigate what's the reality. Thorough investigation. So more investigation, the object become, the reality become clearer, clearer, clearer. So therefore, ལྷག་པར་མཐོང་བ་ཟེར་གོ། ལྷག་པར་མཐོང་བ། The picture becoming clearer, clearer, like that. So investigation, that's vipassana. Without investigation, just concentrate on any object, that's meditation, samadhi. And with help of samadhi, your mind, any sort of object which you want to think, your whole mind remain on it without sort of, ག་སོ་ད, disturbances, without other attraction. Then, on that, then further investigation, the reality, the nature of the reality. Now that's vipassana. So these, sometimes you see the text is mentioned, the vipassana, particularly now here, the vipassana which understand about ultimate reality, that's emptiness, shunyata. Shunyata. That is something like actual sort of what's the shell which hit on target. The samadhi, like, ག་ས་དེ་མིང་ག་ཨོ་པྲོ་ཇེག་ཊར་མ་རེད་པ། ད་དེ་ག་ས་བཅུག་དེ་མེ་སྒྱོགས་ཁ་དེ། བེ་རལ། བེ་རལ། བེ་རལ་རེད། གན་བེ་རལ་རེད་པ། གན་བེ་རལ། ག་ཨོ་བེ་རལ། You see, the more firm barrel, then our bullet can reach on target. So the barrel go like that, then our bullet may go there or may go your own head. So like that, the samadhi as sort of basis, and then investigation about the ultimate reality, then more awareness about ultimate reality, then that gradually destroy our wrong view. Clear? ད་ཧེ་དེ་ནས་འདི་གསུང་གི་རེད། ཞི་གནས་དང་ལྷག་མཐོང་གཉིས་པོ་འདི་ཟུང་འབྲེལ་དགོས་རེད། སེམས་རྩེ་གཅིག་པའི་ཞི་གནས་ཀྱི་སྟོབས་མེད་ན། དཔྱད་པ་བྱེད་སའི་ཡུལ་དེ་ལ་བློ་ཡུག་ཕྱིན་ཡུག་ཕྱིན་ཡུག་ཕྱིན་པའི་གཏིང་ཕྱིན་པ་ཅིག་འགྲོ་ཐུབ་པ་མ་རེད། དཔེར་ན་ཤིང་གཅོད་པའི་དཔེར་ན་སྟ་རེ་རུ་གཅིག་གིས་ཁོ་རྩེ་གཅིག་པ་དེ་མེད་ན་ཡར་དེ་གཅིག་གཞུས་མར་དེ་གཅིག་གཞུས་ན་ཤིང་བཅད་ཐུབ་ཀྱི་མ་རེད་པ། ཁོ་ཤིང་བཅད་སའི་གནས་གཅིག་པོ་ཁོ་རང་དཔེ་མུ་མཐུད་ནས་གཞུ་ཐུབ་པ་ཞིག་དགོས་རེད་པ། སོ་དེ་འདྲ་ཡིན་དུས་ཙང་ནས་སེམས་རྩེ་གཅིག་པ་དེ་མེད་ན་འགྲིག་གི་མ་རེད། སེམས་རྩེ་གཅིག་པ་དེ་ཡོད་པ་ཡིན་ན་ཡང་ བདག་མེད་རྟོགས་པའི་ཤེས་རབ་དེ་མེད་ན། ཨེ་ནི་སེམས་རྩེ་གཅིག་པ་ཙམ་གྱིས་དམིགས་པ་ལ་འདུག་ལྷན་ནེ་བསྡད་པ་ཙམ་གྱིས་བདག་འཛིན་ལ་གནོད་ཀྱི་མ་རེད་ཅེས་པ་རེད། དེ་སོང་ང་། སེམས་རྩེ་གཅིག་པ་ཞིག་ལ་འདུག་བསྡད་བསྡད་པ་ཡིན་ན། ཅི་ཡང་མི་སེམས་པ་ཞིག་ལ་བསྡད་པ་ཡིན་ན། བདེན་འཛིན་མངོན་གྱུར་བ་སྐྱེ་གི་མ་རེད་དེ། བདེན་འཛིན་མངོན་གྱུར་བ་ལ་གཉེན་པོ་བྱེད་ཀྱི་མི་འདུག་བ། བདེན་འཛིན་མངོན་གྱུར་བ་ལ་གཉེན་པོ་བྱེད་མཁན་དེ་བདག་ཏུ་འཛིན་པ། བདག་ཏུ་འཛིན་པ་ནང་བཞིན་ཅིག་གིས་བདག་ཏུ་ཡོད་མ་རེད་ཟེར་ཡ་ཅིག་གི་ཐག་ཆོད་པ་ཞིག་མ་བྱུང་ན་བདག་ཏུ་འཛིན་པ་དེར་གནོད་ཀྱི་མ་རེད་པ། ཅེས་སོང་། དཔེར་ན་འདི་གཞུང་ཁ་ཤས་ནང་ལ་ཡ་ཨེ་ནི་དཔེ་འདི་གསུངས་ནས། དེ་སྦྲུལ་མེད་འགྲོ་བསམ་ནས་འཇིགས་སྣང་སྐྱེ་ས་ཅིག་ལ་གླང་ཆེན་མེད་པ་ལབ་པ་ཡིན་ན་ཕན་གྱི་མ་རེད། སྦྲུལ་གྱི་འཇིགས་པ་དེ་སེལ་གྱི་མ་རེད། སྦྲུལ་གྱི་འཇིགས་པ་སེལ་ཡག་ལ་ཡ་སྦྲུལ་མེད་པ་ཅིག་གིས་སྦྲུལ་ཡོད་མེད་བཙལ། མེད་པ་ཅིག་མཐོང་། མེད་པ་ཁོ་ཐག་ཆོད་པ་བྱུང་སོང་ན་ཨེ་ནི། སྦྲུལ་མེད་འགྲོ་བསམ་པའི་རྣམ་རྟོག་དེས་རྐྱེན་པས་འཇིགས་པ་སྐྱེ་ཡ་དེ་དེ་མེད་པ་ཆགས་ཀྱི་རེད་མ་གཏོགས། དེ་གླང་ཆེན་ཡོད་རེད་ཟེར་ལབ་བཤད་པས་ཨེ་ནི་སྦྲུལ་གྱི་འཇིགས་པ་དེ་སེལ་ཐུབ་ཀྱི་མ་རེད་དེ་གསུང་གི་འདུག་ག། འོ་དེ་ནང་བཞིན་རེད། ས་དེ་འདྲ་ཡིན་དུས་ཙང་ནས་བདག་ཏུ་འཛིན་པའི་བློ་དེ་ཕུང་བྱེད་ཀྱི་རྩ་བ། བདག་ཏུ་འཛིན་པའི་བློ་དེ་མེད་པ་བཟོ་ཡ་དེ། བདག་ཏུ་འཛིན་པའི་ཇི་ལྟར་བཟུང་བ་ནང་བཞིན་བདག་དེ་གཏན་ནས་མེད་ཐག་ཆོད་ཡིན་བསམ་པ་ཅིག་གིས་སེམས་ཀྱི་གཏིང་ནས་ཁོ་ཐག་ཆོད་པ་ཅིག། དེ་ནི་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་ནས་ཡོང་དུས་ཙང་ནས་ཨེ་ནི་བདག་ཏུ་འཛིན་པ་དེ་ཤུགས་ཆུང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 ་འགྲོ་བསྡད་ཡ་ཅིག་གིས། ཇི་ཙམ་གྱིས་བདག་ཏུ་འཛིན་པ་ཤུགས་ཤུགས་ཆུང་ཕྱིན་པའི་ཚོད་ཀྱིས་ཨེ་ནི་བདག་ཏུ་འཛིན་པའི་གཞི་བྱས་ནས་ཆགས་སྡང་སྐྱེ་ཡ་དེ་ནི་ཉུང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 ་འགྲོ་བསྡད་ཡ་ཅིག་གིས། བདག་མེད་རྟོགས་པའི་ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་སྙིང་རྗེ་ཤུགས་ཆེ་རུ་འགྲོ་ཡ། བྱམས་པ་ཤུགས་ཆེ་རུ་འགྲོ་ཡ། བྱང་ཆུབ་ཀྱི་སེམས་ཤུགས་ཆེ་རུ་འགྲོ་ཡ། འདི་ཆགས་ཀྱི་འདུག་བ། གསང་བ་འདི་འདྲ་ཡིན་དུས་ཞི་གནས་དང་ལྷག་མཐོང་ཟུང་འབྲེལ་དགོས་རེད་ཟེར་འདི་གསུངས་པ་རེད། ད་དེ་ནས་འདི་འདྲ་ཡིན་དུས་སྔོན་ལ་ཞི་གནས་སྒྲུབ་དགོས་ཀྱི་རེད། སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེས་པ་ལ་ཞི་གནས་དགོས་ཡ་མེད་པ་རེད། དཔེར་ན་ང་རང་ཚོ་འདྲ་བོ་གཅིག་གིས་དཔེར་ན་ཞི་གནས་ཡང་ད་ཡོད་མ་རེད་དེ། ཡིན་ནའི་ལྟ་བ་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་ན་སེམས་ཀྱི་ནང་ལ་ཡ་དགའ་རོ་ཐག་ཆོད་པ་ཅིག་བདག་མེད་པ་ཁོ་ཐག་ཆོད་པ་ཅིག་དགའ་རོ་དགའ་རོ་སླེབས་ཐུབ་འདུག་ག། ད་ཨ་མདོ་དེ་ཞི་གནས་ངེས་པར་དུ་སྔོན་ལ་འགྲོ་དགོས་རེད་ཟེར་ཏེ་ག་རེ་ཟེར་ན་བདག་མེད་རྟོགས་པའི་ལྷག་མཐོང་རྒྱུད་ལ་སྐྱེས་པ་ལ་ངེས་པར་དུ་ཞི་གནས་དགོས་ཀྱི་ཡོད་རེད། ག་རེ་ཟེར་ན། དཔྱད་སྟོབས་ཀྱིས་དྲངས་པའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཡོང་བ་ལ་ཡ། འཇོག་སྒོམ་གྱིས་དྲངས་པའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ་མྱོང་བ་ཅིག་དགོས་ཀྱི་རེད་མ་གཏོགས། ག་ས་དེ་འཇོག་སྒོམ་གྱི་སྟོབས་ཀྱིས་དྲངས་པའི་ཨེ་ནི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་མ་ཐོབ་པ་ཅིག་ལ་ཨེ་ནི་དཔྱད་སྟོབས་ཀྱིས་དྲངས་ནས། དེ་འདྲའི་གི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེ་ཐུབ་ཡ་ཡོད་མ་རེད། ཁོ་གང་ལྟར་དཔྱད་པ་མཐར་ཕྱིན་པ་ཡོང་བ་ལ་དམིགས་པ་རྩེ་གཅིག་ལ་གནས་པ་ཅིག་དགོས་རེད་མ་གཏོགས་ཁག་པོ་རེད་པ། སོང་བ་དེ་འདྲ་རེད་ཤག། ད་དེ་འདི་ཡང་སྒོམ་རིམ་ནང་ལ་ཡ་ཞི་གནས་སྒྲུབ་སྟངས་དེ་གསལ་པོ་ཞེ་པོ་ཞིག་འདུག་བ། ད་ངས་ལ་ཞི་གནས་ཀྱི་རྒྱུ་ཚོགས་བསྟེན་པ་ཟེར་ཡ་དེ་གཅིག་བྱས། གལ་ཆེ་དེ་ཐོས་བསམ་བྱས་ནས། ཞི་གནས་ག་འདྲས་སྒོམ་དགོས་ཀྱི་ཡོད་མེད། ཞི་གནས་ཀྱི་ངོ་བོ་ག་འདྲས་ཡིན་པ། ཞི་གནས་དང་ཞི་གནས་ཀྱི་ངོ་བོ་ངོ་འཕྲོད་པའི་སྟེང་ནས་དེའི་འགལ་རྐྱེན་ག་རེ་ག་རེ་ཡིན་པ། འགལ་རྐྱེན་སེལ་ཐབས་ག་རེ་བྱེད་དགོས་ཀྱི་ཡོད་པ། མཐུན་རྐྱེན་སྒྲུབ་ཐབས་ག་རེ་བྱེད་དགོས་ཀྱི་ཡོད་པ་དེའི་དེ་ཤེས་དགོས་རེད་པ། ད་དེ་འདྲ་ཡིན་དུས་ཐོག་མར་ཐོས་བསམ་བྱས། ད་འདི་ཅི་འདྲ་འདྲ། དེ་ལ་ཡང་ཨེ་ནི། ད་དེ་ཚོ་གྲས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ཟས་ཀྱི་ཚོད་རིག་པ། མི་ཉལ་བར་རྣལ་འབྱོར་ལ་བརྩོན་ཞིང་ཉལ་བའི་ཚེ་ཇི་ལྟར་བྱ་བ། ཟེར་ཡ་དེ་ཚོ་གྲས་དེ་ཁོ་གནད་འགག་འདུག་ག། བྱས་ཙང་ང་རང་ཚོ་ནམ་རྒྱུན་ད་ངས་བྱ་དེ་ཡིན་ད། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པ་བསམ། རྣམ་དག་ཞིང་ལ་མཆོད་པ་འབུལ། ང་རང་ཚོ་ནམ་རྒྱུན་རབ་བྱུང་ཚོས་ཨ་ནི་ཕྱི་དྲོའི་ཁ་ཟས་མ་ཟ་ཡ་དེ་གནད་འགག་ཆེན་པོ་རེད་ཤག་ཤེས་པ་གསལ་པོ་ཡོང་ཡག་རིག་པ་དྭངས་པོ་ཡོང་ཡག་ལ་ཡ་ཁྱད་པར་ཆགས་ཡོད་རེད། ཨ་ནི་འདིའི་ནང་ལ་འདི་གསུང་གི་འདུག་ག་ཉ་དང་ཤ་ལ་སོགས་པ་སྤངས་ཤིང་ཟེར་ནས་བྱས་ནས་བྱུང་ན་དཀར་སྐྱོང་། ཁོ་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཞིག་རེད་ཤག་ད་དེ་ནས་མར་བྱས་ནས་ཨ་ནི་ད་དངོས་གཞི་ཐུན་སྒོམ་པའི་ཁ་ཐུག་ལ། ད་སྒོམ་རྒྱག་དུས་ཙ་ནས་ཨ་ནི་ལུས་ཀྱི་འདུག་སྟངས་དེ་ཁྱད་པར་ཡོད་རེད། ལུས་དྲང་པོར་ཡར་བསྲངས་པ་ཡིན་ན། ལུས་འདྲོངས་ན། རྩ་འདྲོངས། རྩ་འདྲོངས་ན་ཅིག་རྩའི་ནང་ལ་ཡ་ཨ་ནི་ཅིག་ཨེ་ནར་ཇི་ཟེར་ནའི་འདྲ་དེ་འདྲའི་བ་ཅིག་འགྲོ་ཡ་དེ་ཚོ་འདྲ་དེ་ཅིག་མོ་བེ་ལེན་སི་ཆ་མཉམ་པ་ཡོང་ཡ། ས་དེ་འདྲ་ཡིན་དུས་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ནས་བཤད་དེ་ཡ། ད་དེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སྐྱིལ་ཀྲུང་ཕྱེད་པ། དེ་ནས་ནི་ལག་མཉམ་བཞག་ནམ་རྒྱུན་ཡང་འདི་གཡས་པ་སྒང་བྱས་གཡོན་པ་འོག་བྱས་ལག་མཉམ་བཞག་ཨ་ནི་མཐེ་བོང་གཉིས་འདུག་སེ་སྤྲད། ཨེ་འདུག་ལྟེ་བ། ནེ་བུལ་ཟེར་བ་རེད། ནེ་བུལ། ལྟེ་བའི་ཐད་རྒྱང་ལ་ཡ་འདུག་བྱས། ཨ་ནི་གྲུ་མོ་གཉིས་འདུག་ཚུར་བཅུམ་པ་ཡང་མིན་པ་བྱས། དེ་ལྷུག་པོ་བྱས་བཞག་སྒལ་ཚིགས་མདའ་ལྟར་བསྲངས། དེ་ནས་མགྲིན་པ་ཅུང་ཟད་དུད། སོང་། ཨ་ནི་ལྕེ་རྩེ་དེ་རྐན་ལ་ཡ་སྦྱར། ལྕེ་རྩེ་རྐན་ལ་སྦྱར། མཆུ་ཏོ་དང་སོ་རིང་པོ་ལ་བཞག་མཆུ་སོ་རིང་པོ་ལ་བཞག་མིག་སྣ་རྩེར་ཕབ། ད་ནམ་རྒྱུན་ཡང་ཅིག་སྨོན་ལམ་འདྲ་ཞིབ་དྲག་པོ་བརྒྱབ་པའི་ཁ་ཐུག་ལ་སྤྱིར་བཏང་མང་པོ་ཅིག་མིག་བཙུམ་བྱས་བྱེད་ཀྱི་འདུག་ག་དེ་ཡག་པོ་ཡོད་མ་རེད། མིག་གདངས་བསྡད་ན་ཡག་ཡོད་རེད། མིག་གདངས་བསྡད་ན་ཡིད་ངོ་དང་དབང་པོའི་ཤེས་པ། མིག་གི་དབང་པོའི་ཤེས་པ་དང་ཡིད་ངོ་གཉིས་པོ་དེ་ཁ་བྲལ་ཡག་དེ་ལས་སླ་འདུག་ག་མིག་བཙུམ་ན་ཅིག་ནག་ཐོམ་མེ་བསྡད་བསྡད་མཁན་ཞིག་བསྡད་འདུག་ག་མིག་མ་བཙུམ་པ་བྱས། ཡིན་ནའི་མིག་གིས་མཐོང་བསྡད་ཡག་དེ་རྦད་དེ་ཨིག་ནོར་བྱས། མིག་གིས་མཐོང་བསྡད་ཡག་དེ་ཁྱོན་ནས་རྩིས་མེད་བྱས། ཨ་ནི་ཡིད་བློ་རྐྱང་རྐྱང་ལ་བསམ་བློ་བཏང་། དང་ཡིད་བློ་རྐྱང་རྐྱང་ལ་བསམ་བློ་བཏང་ནས་སྐབས་སུ་བབས་པའི་དམིགས་རྟེན་ད་འདི་དེ་ཐུབ་དབང་སྐུ་གསུང་གི་འདུག་ག་ད་དམིགས་རྟེན་འདྲ་མི་འདྲ་ཡོད་རེད། ད་འདི་ཐུབ་དབང་སྐུ་ལྟ་བུ་ཞིག་གསལ་བཏབ་པ་ཡིན་ན། ཡིད་ངོ་ལ་ཤར་བསྡད་པའི་ཐུབ་དབང་གི་སྐུ་དེ་ཡིད་ངོ་ལ་ཤར་བྱས། མིག་གི་ཤེས་པ་དེ་རྦད་དེ་སྣང་མེད་ལ་བཞག་ག་མཐོང་ན་མ་མཐོང་དེ་སྣང་མེད་ལ་བཞག་མིག་བཙུམ་ན་ནག་འུར་ཞིག་འདུག་ག་དེ་མིན་པ་བྱས། རིག་པ་དྭངས་ཤིག་དགོས་ཀྱི་ཡོད་རེད། ཨ་ནི་ཡིད་བློ་དང་དབང་པོའི་ཤེས་པ་གཉིས་རྦད་དེ་ག་ཚོད་དབྱེ་མཚམས་དེ་ཕྱེ་ནས་དབང་པོའི་ཤེས་པ་ལ་ཡ་ཁོ་རྩིས་མེད་བྱས། ཨ་ནི་ཡིད་བློ་ལ་ཤར་བསྡད་པ་དེ་དྲན་པས་བཟུང་ནས་འདུག་སེ་ཡ་ད་ཤར་ཤར་བྱེད་དགོས་ཀྱི་འདུག་ག་བྱས་ནས་ད་སྤྱིར་ཞི་གནས་ཀྱི་དམིགས་པ་ལ་ཡ་ཇི་སྙེད་པའི་ཆོས་དང་ཇི་ལྟ་བ་དང་། ཇི་ལྟ་བ་སྟོང་ཉིད་ལ་དམིགས་ནས་ཞི་གནས་སྒྲུབ་ཡ་ཡོད་རེད། ཡང་ཇི་སྙེད་པའི་ཨ་ནི་ཅིག་ཕྱི་རོལ་གྱི་ཆོས་དེ་འདྲ་ལ་དམིགས་ནས་ཞི་གནས་སྒྲུབ་ཡ། ཡང་ནང་གི་ལུས་ཀྱི་གནས་དེ་འདྲ་ལ་ཡ་ཡང་དམིགས་པ་གཏད་ནས་སྒོམ་ཡ་ཡོད་པ་རེད། ཞི་གནས་སྒྲུབ་ཡ་དམིགས་པ་ཡོང་གི་ཡོད་རེད། ཡང་ད་གིན་ཡི་གེ་ཡིད་དྲན་པ་ཉེར་བཞག་ཟེར་ལབ་པ་ནང་སེམས་དྲན་པ་ཉེར་བཞག་ཟེར་ལབ་པ་ནང་བཞིན། སེམས་ཁོ་རང་སྒང་ལ་བློ་རྩེ་གཅིག་ཏུ་གཏད་ནས་འདུག་བྱས་བསྡད་བསྡད་ན་སེམས་ལ་དམིགས་པའི་ཞི་གནས་སྒྲུབ་ཀྱི་ཡོད་རེད། ཨ་ནི་རིམ་པས་ཀྱི་ཅིག་སྟོང་ཉིད་ཀྱི་གོ་བ་ཡག་པོ་ཡོད་པ་ཡིན་ན་སྟོང་ཉིད་ལ་དམིགས་ནས་ཞི་གནས་སྒྲུབ་ཡ་ཡོང་གི་ཡོད་རེད། ཡང་སྔགས་ཀྱི་གཞུང་ནས་ཨ་ནི་ལུས་ལྷ་སྐུ་བསྒོམས་ནས་ ཡང་དེ་ལ་དམིགས་ནས་ཞི་གནས་སྒྲུབ་ཡ་ཡོང་གི་ཡོད་རེད། ལྷ་སྐུའི་གནས་བྱེ་བྲག་པ་དེ་འདྲ་ལ་དམིགས་ནས། དཔེར་ན་ཡེ་ཤེས་ཀྱི་སྤྱན་ལྟ་བུ་གཅིག་པུ་ལ་ཡང་དམིགས་པ་རྩེ་གཅིག་ཏུ་གཏད་ནས་ཞི་གནས་སྒྲུབ་ཡ། ཡང་གནས་སོ་སོ་ལ་ཡང་ས་བོན་དང་ཕྱག་མཚན་དེ་འདྲ་བཀོད་ནས། དེ་ལ་དམིགས་པ་གཏད་ནས་ཞི་གནས་སྒྲུབ་ཡ། དེ་འདྲ་ཡོང་གི་འདུག་བ། བྱས་ན་འོ་ད། དེ་ལྟ་བུའི་ད། ག་སོགས་རེད་བོད་ཀྱི་སྒོམ་རྒྱབ་ཡོང་དུས་ཙ་ནས་སྔོན་ལ་སེམས་པས་ཅིག་ག་སོགས་རེད། ཅིག་དགའ་མི་དགའ། དེ་འདྲས་ཀྱི་ཅིག་བདེ་སྡུག་གི་ཅིག་ཚོར་བ་རོ་ཅིག་ཡོད་བསྡད་པ་འདྲ་ཡོད་པ་ཡིན་ན། ཨེ་ནི་སྔོན་ལ་རླུང་ཆམ་ལ་ཕེབས་ཡ་ཟེར་དེ། ད་དབུགས་འགྲོ་འོང་རྐྱང་རྐྱང་ལ་བསམ་བློ་བཏང་། བསམ་བློ་གཞན་དག་ག་གེ་མེད་པ་བྱས། དབུགས་ད་མར་བཏང་གི་ཡོད། ད་ཡར་ཡོང་གི་ཡོད། མར་བཏང་གི་ཡོད། ཡར་རྔུབ་ཀྱི་ཡོད། ད་ཡང་ཕྱིར་ཡོང་གི་ཡོད། ནང་ལ་རྔུབ་ཀྱི་ཡོད་བསམ་པ་དེ་རྐྱང་རྐྱང་ལ་བློ་གཏད་པ་མ་གཏོགས་བསམ་བློ་གཞན་དག་ཁྱོན་ནས་མེད་པ་བྱས་བྱས། འདུག་བྱས་ནས་ཅིག་གྲངས་ཀ་21། དབུགས་འགྲོ་འོང་ཁུག་པ་གཅིག་ཏུ་བསྡོམས་པའི་གྲངས་ཀ་21། རྐྱང་རྐྱང་འདུག་བསམ་བློ་བཏང་པ་ཡིན་ན་བློ་ཏོག་ཙམ་མ་ཡང་ཅིག་བློ་བཏང་སྙོམས་ཆགས་ཏེ་ད་གིན་བློ་ཅིག་ཟང་ཟིང་གི་རུ་བྱས་ཅིག་དགའ་སྡུག་ཚོར་བ་རུ་བྱས་ཅིག་ཡོད་བསྡད་པ་འདི་མར་སེམས་སྙོམས་པའི་བཟོ་འདྲ་ཅིག་དེའི་སྙོམས་པའི་རྗེས་ལ་ཨེ་ནི་སྐབས་སུ་གང་བབ་ཀྱི་དམིགས་པ་འདི་བློ་ལ་ཤར་བ་བྱས། དམིགས་རྟེན་འདི་བློ་ལ་ཤར་བ་བྱས། ཡིད་ངོ་ལ་ད་ལྟ་ཡིད་ངོ་ལ་ཤར་བ་བྱས། འོ་དེ་ལ་ཨེ་ནི་སེམས་ལྷན་ནེ་བཞག་རྒྱུ་རེད། ད་ཨ་མདའ་དེ་དེའི་གཤམ་ལ་ཨ་མདའ་གསུངས་པ་ནང་བཞིན་བྱས། དཔེ་ཆ་ནང་ལ་ཡང་གསུངས་པ་ནང་བཞིན་བྱས། ཐུབ་དབང་སྐུ་ཞིག་ལ་དམིགས་པ་ཡིན་ན། ཐུབ་དབང་སྐུ་ཆེན་པོ་མེད་པ་བྱས། རེད་པ། ཅིག་ད་ཕལ་ཆེར་ཆེ་ཆུང་ཨིན་ཅི་1་ཙམ་ཅིག་དཔེ་འདི་ག་ཅིག་ཆུང་ཆུང་ཅིག་དེ་ཧ་ཅང་དཔེ་གསལ་བ། དཔེ་འོད་འཚེར་བ་ཅིག་ད་མདུན་ལ་ཡང་ཕྱིར་གསལ་བཏབ་པ་ཡིན་ན་ནི། ཨེ་ནི་རང་ཉིད་ཡོད་སའི་མདུན། ཕར་ཅིག་ཡར་ཌི་2་ཙམ། ཅིག་ཕི་ཊི་4་ཙམ། མཐོ་དམན་འདི་སོ་སོ་སྡོད་སའི་མིག་གི་སྨིན་མཚམས་ཀྱི་ཐད་ཀར་དེ་འདྲའི་ཅིག་ལ་ཡང་ཨེ་ནི་ཐུབ་དབང་སྐུ་ཨིན་ཅི་1་ཙམ་ཅིག་གིས་ཤིན་ཏུ་འོད་གསལ་བ་དེ་འདྲའི་ཅིག་བསམ་བཏང་། ད་དེ་བློ་ལ་ཡ་དེ་བས་ག་སོགས་རེ་ཕ་གི་བློ་ལ་ཤར་བ་བྱས་ཡིད་བློ་ལ་ཡ། ད་དེ་སྒང་ལ་བློ་ལྷན་ནེ་བཞག་རྒྱུ་རེད། I think first you should drink tea. Otherwise, you have only two hands, so you cannot manage. I think first, let finish the tea. I can wait. I also enjoy. Oh. Are you ready now? Good. ད་འདུག་ཟེར་ནས་དམིགས་རྟེན་འདི་སྒང་ལ་བློ་འདུག་རྩེ་གཅིག་ཏུ་བཞག་ཡོང་དུས་ཙ་ནས། དམིགས་རྟེན་འདི་ཅིག་འགུལ་སྐྱོད་རྒྱག་གི་ཡོད་པའི་བཟོ་འདྲ། ཡང་ཆེ་རུ་ཕྱིན་ཆུང་རུ་ཕྱིན་བྱས་ན་མ་འགྲིག་པ་རེད། དང་པོ་གསལ་བཏབ་པ་ནང་བཞིན་ཅིག་གི་དམིགས་རྟེན་ཁོ་རའི་སྒང་ལ་ཏག་ཏག་འགྱུར་བ་མེད་པ་བྱས་ནས་བཞག་ཡ་བྱས། དེ་ནས་ཕར་ངོས་ནས་དམིགས་རྟེན་འདི་ཅིག་གསལ་པོ་ཅིག་ཡིད་ངོ་ལ་ཡ་ད་ཤར་ཡ་དེ་གལ་ཆེན་པོ་རེད་དེ། གཙོ་བོ་དེ་དམིགས་པ་དེ་བཞིན་གཤེགས་པའི་སྐུ་དེ་ལ་དམིགས་མཁན་གྱི་དམིགས་བྱེད་ཀྱི་བློ་དེ་དཔེ་དྭངས་སིང་ངེ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ཅིག་ཐུབ་དབང་སྐུ་ཅིག་ཡིད་ངོ་ལ་འདུག་ཤར་བསྡད་པ་འདི་ཅིག་དེ་ལ་ཕར་བློ་ལྟ་མཁན་གྱི་དམིགས་པ་དེ་ལ་བློ་གཏོད་མཁན་ཅིག་ཡོད་རེད་པ། དམིགས་པ་དེ་ལ་གཏོད་མཁན་གྱི་བློ་དེ་ཅིག་ཉོབ་བསྡད་པའི་བཟོ་འདྲ། ཅིག་བསམ་རྒྱུ་དྲན་རྒྱུ་གང་ཡང་མེད་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་བྱིང་བ་ཟེར་སླེབས་ཀྱི་ཡོད་རེད། དེ་མིག་རྟེན་དམར་སེར་བྱས། ཅིག་ནག་ཐོམ་མེ་བསྡད་བསྡད་མཁན་དེ་སྨུག་པ་རེད། ང་ཚོ་ནམ་རྒྱུན་མང་ཆེ་དེ་སྨུག་པ་ཟེར་ཡོང་བསྡད་ཀྱི་འདུག་བ། ཅིག་ག་བསམ་ཡག་སྐད་མེད་དེ་ཅིག་ནག་ཐོམ་མེ་བསྡད་བསྡད་མཁན་བཟོ་དེ་སྨུག་པ་བྱས། གཉིད་ཉལ་དུས་ཙང་ནས་སྨུག་པ་དགོས་རེད། སྔས་ལ་སྨུག་པ་བསམ་བློ་བཏང་ཁ་སྐད་བསམ་བློ་གང་མེད་པ་བྱས་ནག་ཐོམ་མེ་སྡོད་དང་གཉིད་མགྱོགས་མགྱོགས་ཡོང་གི་རེད། གཉིད་ཉལ་བའི་ཁ་ཐུག་ལ་ཡ་སྨུག་པ་མེད་པ་བྱས་བྱས་སེམས་དྭངས་དྭངས་འགྲོ་ངེས་བསྡད་ན་གཉིད་མ་ཁུག་ཡ་ལ་ཡ་ཁོ་ནུས་ཀྱི་འདུག་ག་བྱས་ཙང་ཆེད་དུ་གཉེར་ནས་བསམ་བློ་ག་གེ་མ་བཏང་བྱས་སེམས་པའི་སྨུག་པའི་འོག་ནག་ཐོམ་མེ་བསྡད་བྱས་ན་དེ་ལ་གཉིད་ལམ་སོར་ཟེར་བར་བཤད་ཀྱི་བཤད་ཀྱི་བཤད་ཀྱི་གཉིད་ཁུག་འགྲོ་འདུག་ག་ས་ད་འདི་དེ་སྒོམ་རྒྱབ་པའི་ཁ་ཐུག་ལ་སྨུག་པ་ཁྱོན་ནས་མེད་པ་ཅིག་སེམས་དྭངས་འགྲོ་ངེས་བསྡད་ཡ་བྱས། ཤེས་སོང་ང་། ད་སེམས་དྭངས་འགྲོ་ངེས་བསྡད་པའི་ཐོག་ལ་ཡ། ཨེ་ནི། དམིགས་རྟེན་དེ་ལ་ཡ་བློ་ཕ་གི་ལྷན་ནེ་ཕ་གི་གནས་བསྡད་མཁན་ཅིག་བྱས་ཙང་ཀ་དམིགས་རྟེན་ལ་དཔེ་སེམས་ལྷན་ནེ་བསྡད་བསྡད་མཁན་ཅིག་སྡོད་སྟངས་དེ་ཡ་སེམས་གྲུང་ངེ་བསམ་པ་གྲུང་ཏོག་གེ་བསམ་པ་ལ་བསྡད་བསྡད་མཁན་ཅིག་ད་སེམས་དམིགས་རྟེན་ལ་གནས་ཡ་དེ་ལ་བར་དུ་བཅད་མཁན་དེ་རྒོད་པ་ཟེར་མཁན་ཟེར་གྱི་ཡོད་རེད། སེམས་འཕྲོ་རྒོད། སེམས་འཕྲོ་བ་དང་རྒོད་པ། འཕྲོ་རྒོད་ཀྱིས་སེམས་དམིགས་རྟེན་ལ་གནས་ཡ་ལ་བར་དུ་བཅད། ད་སེམས་དམིགས་རྟེན་ལ་གནས་པ་ཡིན་ན་ཡང་དཔེ་གྲུང་ཏོག་གེ་མ་བསྡད་པ་བྱས་བྱས་སེམས་ཉོབ་ཏིང་ཏིང་འདྲ་བོ་སེམས་དཔེ་ཅིག་བྱིང་བསྡད་པ་ཡོང་ཡ་དེ་བྱིང་བ་ཟེར་ཡ་དེ་གི་བྱེད་ཀྱི་ཡོད་རེད། ད་འཕྲོ་རྒོད་དང་བྱིང་བ་དེ་གཉིས་པོ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ད་སེམས་བྱིང་བ་ཡོང་ཡ་དེ། སེམས་ཏོག་ཅིག་སེམས་མ་ཅིག་ག་སོག་རེད། འཕང་དམའ་པོ་བྱས་བྱས། ཏོག་ཅིག་ཐང་ཆད་པའི་བཟོ་འདྲ་དེ་འདྲ་ཕྱིན་པ་ཡིན་ན་ཨེ་ནི་སེམས་བྱིང་བསྡད་པ་དེ་ཡོང་གི་ཡོད་རེད། ད་དེ་སེམས་འཕང་བསྟོད་ནས་སེམས་ཅིག་དཔེ་སྤོབས་པ་རུ་བྱ་སྐྱེས། སེམས་དཔེ་ཅིག་དཔེ་སྤྲོ་བ་རུ་བྱ་སྐྱེས་བྱས་སྤོབས་པ་རུ་བྱ་སྐྱེས་བྱས་བསྡད་པ་ཡིན་ན་སེམས་འཕང་མཐོ་རུ་འགྲོ་གི་ཡོད་རེད། ཤེས་སོང་ང་། ད་སེམས་འཕང་མཐོ་རུ་ཕྱིན་པའི་ཁ་ཐུག་ལ་ཡང་འཕྲོ་རྒོད་ཡོང་ཡག་གི་ཡང་ཉེན་ཁ་ཅིག་སླེབས་ཀྱི་ཡོད་རེད། འཕྲོ་རྒོད་ཡོང་ཡག་གི་ཡང་སྐྱོན་དེ་ཡང་སེམས་འཕང་ཧ་ཅང་མཐོ་དྲགས་ན་འཕྲོ་རྒོད་ཡོང་གི་ཡོད་རེད། འཕྲོ་རྒོད་ཡང་མ་ཡོང་བྱས། འཕང་དམའ་དྲགས་ན་བྱིང་བ་ཡོང་གི་ཡོད་རེད། དེ་མ་ཡོང་ཅིག་གི་སེམས་འཕང་མཐོ་དམན་དེ་རན་པོ་ཅིག་གི་ད་སོ་སོའི་ཉམས་མྱོང་སྐོར་གྱི་སྐོར་གྱི་བྱས་ནས། འདུག་བྱས་ནས་ད་སྒོམ་རྒྱག་ཡ་རེད། ད་དཔེར་ན་ཁྱེད་རང་ཚོ་ཆ་བཞག་ན། གང་ལྟར་ཞི་གནས་སྒོམ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ང་རང་ཚོ་ནམ་རྒྱུན་ད་ཁྱེད་རང་ཚོ་དཔེ་ཆ་ཚོ་ཆ་བཞག་ན་དགེ་འདུན་ཚོ་ཆ་བཞག་ན། སེམས་རྩེ་གཅིག་པ་དེ་ད་ལྟ་ནས་འབད་རྩོལ་ཞིག་མ་བྱས་ན། མི་ཚེ་ད་སྡུག་སུ་འགྲོ་ཡ་ཅིག་ཕལ་ཆེར་ཆགས་ཀྱི་རེད། སེམས་རྩེ་གཅིག་པ་དེ། ང་རང་ཚོ་ནམ་རྒྱུན་དེ་ཞི་གནས་ཕྱི་ནང་ཐུན་མོང་བ་རེད་ཟེར་ནས་ང་ཚོ་སྣང་ཆུང་ཞིག་འདུག་ག་དེ་ནོར་འཁྲུལ་རེད་ཤག་ད་ཁ་འདོན་ར་བྱས་སྔགས་ར་བགྲངས་བྱས་འདུག་སེ་མི་ཚེ་བསྐྱལ་ན་ནི་འགྲིག་འགྲོ་གི་ཡོད་རེད། ཁྱད་ཁྱད་མི་འདུག་ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་ནས་ང་ཚོ་ཤེས་པ་འདིའི་སྟེང་ནས་རྟོགས་པ་གོང་མ་གོང་མ་སྐྱེ་ཐུབ་ཡ་ཅིག་གི་འབད་རྩོལ་བྱེད་དགོས་བྱུང་ན་ཞི་གནས་མེད་པ་ཁྱོན་ཐབས་མི་འདུག་དེ་ང་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། ཅིག་སྟོང་ཉིད་ཀྱི་ལྟ་བ་ང་རྟོགས་པ་མཐོ་པོ་ཡིན་ཟེར་གྱི་མེད། ད་ག་གེ་ཡོད་མ་རེད། ང་རྟོགས་པ་ག་གེ་ཡོད་མ་རེད། དེ་ཡིན་ནའི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་ལབ་ན། གང་འཚམ་གྱི་རྩོལ་བཅས་ཀྱི་མྱོང་བ་དེ་ཐོན་བསྡད་པའི་བཟོ་ཅིག་རེད། ད་ཐོག་ས་དེ་རྩེ་གཅིག་པ་དེ་མེད་པ་ཡིན་ཙང་ཨ་ནི་ཁོས་ཐོག་བསྡད་ཀྱི་འདུག་བྱས་ཙང་ཀ་ཞི་གནས་ལ་མཐོང་ཆུང་བྱ་ཁྱོན་ནས་མི་འདུག་ཡིན་གཅིག་མིན་གཅིག་ད་ལྟ་ནས་ཁྱེད་རང་ཚོ་ཉི་མ་རེ་ལ་ཡ་གཅིག་ཆུ་ཚོད་ཕྱེད་ཀ་ཙམ་རེ་བོ་དེ་འདྲའི་གཅིག་སེམས་རྩེ་གཅིག་པ་ཡིན་གཅིག་མིན་གཅིག་སྒོམ་དགོས་རེད་ཤག་ཨ་ནི་ག་ལེ་ག་ལེ་དེ་འབད་རྩོལ་བྱས་འབད་རྩོལ་བྱས་ན། ད་ངས་ངོ་ཤེས་པའི་ཕྱི་རྒྱལ་མི་དེ་འདྲ་ཁ་ཤས་ཡོད། ཕལ་ཆེར་དམིགས་རྟེན་གཅིག་སྒང་ལ་བློ་བཞག་ནས་ཆུ་ཚོད་2་ཙམ་3་ཙམ་བསྡད་ཐུབ་ཀྱི་ཟེར་གི། ད་དེ་བྱས་ན། སྔགས་ཀྱི་རྣལ་འབྱོར་དང་འབྲེལ་ནས་ཉམས་ལེན་བྱས་པ་ཡིན་ན་ཨ་ནི་རླུང་སེམས་བསྡུ་ཡག་གི་མཚམས་ལ་ཡ་དགའ་རབ་སླེབས་ཡོང་གི་ཡོད་རེད། ཟེར་བྱས་ནས་ཡོང་གི་འདུག་ག་དངོས་གནས་བྱས་ན་ད་ནང་པ་སངས་རྒྱས་པའི་སྤྱི་ཚོགས་ནང་ལ་སྐྱེས་ཡོད་མ་རེད། རེད་དེ་ཡིན་ནའི་སོ་སོ་འབད་རྩོལ་བྱས་ནས་ཡོང་དུས་ཙང་ནས་ཆུ་ཚོད་2-3་བསྡད་ཐུབ་ཀྱི་ཟེར་ནས་ཟེར་གྱི་འདུག་ང་ཚོ་དེ་འདྲ་བྱེད་ཐུབ་མི་འདུག་བ། ཆུ་ཚོད་སྐར་མ་5-6་བསྡད་དགོས་བྱུང་ནས་ཁག་པོ་རེད་བ། ད་དེ་གོམས་ན་ཡོང་གི་རེད་བ། གོམས་ན་སླ་བར་མ་གྱུར་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུང་ཡང་དེ་རེད་ཤག་ཡིན་གཅིག་མིན་གཅིག་འབད་རྩོལ་བྱེད་དགོས་ཀྱི། གསང་བ་ད་ཁྱེད་རང་ཚོ་ཆ་བཞག་ནས་གང་ལྟར་གཅིག་པ་རེད། སྒོམ་རྒྱག་ཡ་དེ་ཡིན་གཅིག་མིན་གཅིག་དགོས་ཀྱི། སེམས་རྩེ་གཅིག་པའི་སྒོམ་དེ། ད་ཡང་ང་ཚོ་སེམས་རྩེ་གཅིག་པ་དེ་རྐྱང་རྐྱང་པའི་ག་ཚོད་ཉམས་ལེན་གཙོ་བོ་ཡིན་བསམ་པ་བྱེད་ཀྱི་ཡོད་མ་རེད། ལྷག་མཐོང་སྐྱེ་ཡག་གི་དོན་དག་ལ་ཞི་གནས་སྒོམ་ཡོང་གི་ཡོད་རེད། ཞི་གནས་ཀྱི་སེམས་དམིགས་པ་ལ་བརྟན་པོ་སྡོད་ཡག་ཅིག་གང་འཚམ་བྱུང་ན། བྱང་ཆུབ་སེམས་སྒོམ་ཡག་ཡིན་ནའི་འདྲ། སྙིང་རྗེ་སྒོམ་ཡག་ཡིན་ནའི་འདྲ། ངེས་འབྱུང་སྒོམ་ཡག་ཡིན་ནའི་འདྲ། གང་དང་གང་སྒོམ་པ་ཡིན་ནའི། བློ་དེ་ཤུགས་ཆེ་ཡོང་ཡག་ལ་ཏན་ཏན་ཁྱད་པར་ཡོད་རེད། ས་ཆོད་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། རྩ་བ་དེ་འདྲ་ཡིན་དུས་བློ་རྩེ་གཅིག་པ་དེ་སྒོམ་ཡག་དེ་ཕྱི་ནང་ཐུན་མོང་རེད་ཟེར་ནས་ཁོ་ཅིག་ལས་སླ་པོ་ཅིག་བརྙས་བཅོས་བཟོ་ཅིག་ཕར་ཕར་དེ་བཞག་བྱས་ན་དེ་རྦད་ནོར་འཁྲུལ་རེད་ཤག་ད་འདུག་ཟེར་བྱས། ནའོ། སེམས། བྱིང་བའི་གཉེན་པོ་སེམས་འཕང་མཐོ་རུ་གཏོང་ཡག་རྒོད་པའི་གཉེན་པོ་སེམས་འཕང་དམའ་རུ་གཏོང་ཡག་སེམས་འཕང་མཐོ་རུ་དང་དམའ་རུ་བཏང་ཟེར་མཁན་དེ་གཟུགས་པོ་སྡོད་སྐྱོར་བརྒྱབ་ནས་གཟུགས་པོ་ཀྲོང་ཀྲོང་བྱས་ནས་སེམས་འཕང་མཐོ་རུ་འགྲོ་ཡག་གི་ངེས་པ་གང་ཡང་ཡོད་མ་རེད། སེམས་འཕང་མཐོ་རུ་འགྲོ་ཡག་ཟེར་མཁན་དེ་སེམས་ལ་དགའ་སྣང་སྐྱེ་ཡག་ཅིག་གི་སྤྲོ་བ་སྐྱེ་ཡག་ཅིག་གི། དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་ཅིག་སྟོང་ཉིད་ཀྱི་ལྟ་བའི་ཕན་ཡོན་དང་དེ་འདྲའི་ཅིག་བསམ་བློ་འཁོར་ཅིག་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་དེ་གི་འདུག་ཅིག་བསམ་བློ་བཏང་ནས་ད་ལྟའི་ཤེས་རྒྱུད་འདི་གའི་སྟེང་ནས་ཚོགས་ལམ་དང་སྦྱོར་ལམ་སྒོམ་ལམ་ཟེར་ཡ་ཅིག་སྐྱེ་ཐུབ་ཡ་ཡོད་པ་ཅིག་གི་བློ་ལ་ཅིག་སླེབས་ཡོང་དུས་སྤྲོ་བ་སླེབས་ཡོང་གི་རེད་བ། སྤོབས་པ་སླེབས་ཡོང་གི་འདུག་བ། ཁམས་བདེ་གཤེགས་སྙིང་པོ་ང་ཚོའི་རྒྱུད་ལ་ཡོད་ཡོད་རེད་བ། སངས་རྒྱས་ལ་གསོལ་རས་ཞུ་དགོས་མི་འདུག་བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་བརྗོད། ཞེས་གསུངས་པ་ནང་བཞིན་རེད། སྤོབས་པ་སླེབས་འདུག་བ། སྤྲོ་བ་སླེབས་འདུག་བ། སེམས་འཕང་དམའ་རུ་འགྲོ་ཡོང་དུས་ཙང་ནས་དེའི་བསམ་བློ་གཏོང་ན་སེམས་འཕང་མཐོ་རུ་འགྲོ་བསྡད་ཀྱི་རེད། ད་ཡང་ཅིག་སེམས་འཕང་མཐོ་དྲགས་ནས་སྐྱོན་ཡོང་པའི་ཁ་ཐུག་ལ་ཡ། ཨོ་ད་ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་བླངས། སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་བླངས་ནས་དེ་འདྲ་ཡོད་བསྡད་མཁན་ཅིག་གིས་སོ་སོའི་ཁ་ཐུག་ཉམས་ལེན་བྱེད་སྟངས་དེ་བསམ་བློ་ཞིག་བཏང་ན་སེམས་ཞུམ་ཡོང་གི་འདུག་བ། ཆག་ད། ད་ག་འདྲ་བོ་ཅིག་གིས་པའི་ཉམས་ལེན་བྱེད་ཡ་ཡོད་ཀྱི་ཡོད་ཀྱི་ལ་ད་སོ་སོ་ཁ་ཐུག་འདི་འདྲ་ཞིག་ལབ་དུས་ཡང་སེམས་འཕང་དམའ་རུ་འགྲོ་གི་འདུག་ཨོ་དེ་འདྲས་ཀྱི་ཐོག་ནས་སེམས་འཕང་མཐོ་དམན་གཏོང་ཡ་དེ་དེ་རེད། དེ་འདྲའི་འདྲ་བའི་སྒོ་ནས་ད་ཅིག་ཉིན་ཞག་གཅིག་ནང་ད་ཅིག་སྔན་ལ་ཐུན་ཆུང་ཆུང་བྱས་ནས་ད་ང་རང་ཚོ་མང་ཆེ་སྔན་ལ་ཞོགས་ཀས་སོ་སོའི་ལས་ཀ་མ་ཕྱིན་གོང་ལ་ཡ་ཅིག་དུས་ཚོད་རུ་ཁྱུག་ཅིག་དཔེར་ན་སྐར་མ་10 15་རུ། ཆུ་ཚོད་ཕྱེད་ཀ་ཙམ་རུ་དེ་འདྲའི་ཅིག་ད་ཅིག་སྔན་ལ་བྱང་ཆུབ་སེམས་ཅིག་སྔན་ལ་ངེས་འབྱུང་དང་བྱང་ཆུབ་སེམས་དང་སྔན་ལ་སྐྱབས་འགྲོ། དེ་ནས་ནི་ངེས་འབྱུང་དང་བྱང་ཆུབ་སེམས་ལ་ཚུལ་ཁྲིམས་ཏོག་བསམ་བློ་ཞིག་བཏང་། དེ་ནས་ནི་སེམས་རྩེ་གཅིག་པ་ཅིག་ཡོང་ཡག་ཏོག་བསམ་བློ་ཞིག་བཏང་། ཨོ་ད་ཁོ་ཨེ་ནི་པ་ར་པ་ར་དུས་ཚོད་རུ་ག་དུས་ཡོད་པའི་ཁ་ཐུག་ལ་ཡ་འདུག་བསམ་བློ་གཏོང་དང་། ཨེ་ནི་བློ་ཁོ་དམིགས་པ་ལ་འདུག་པ་ཧྲིལ་ཏེ་ཕར་འདྲིས་བྱས་དམིགས་པའི་སྒང་ལ་བསྡད་བསྡད་ཡ་ཅིག་ག་ལེ་ག་ལེ་ཤུགས་ཆེ་ཆེ་ཤོར་འགྲོ་བསྡད་ཀྱི་རེད། སོང་ཨ། དེ་འདྲ་ཅིག་རེད། ད་དེ་ཞི་གནས་སྒྲུབ་ཡ་དེ་འདྲ་ཅིག་མེད་འགྲོ། དེའི་ནང་ལ་ཡ་ཞི་གནས་སྒྲུབ་ཡ་སྐོར་དེ་རྒྱས་པོ་དང་ཡག་པོ་ཞེ་པོ་འདུག་ག་དེ་དཔེ་ཆ་གཞན་དག་ནང་ལ་ཡ་དེ་འདྲའི་རྒྱ་གཞུང་ནང་ལ། མ་གཞི་ཉན་ས་དེ་ཚོའི་ནང་ལ་ཞེ་དྲག་ཡག་པོ་ཡོད་རེད། དེ་ཚོ་མང་དྲགས། ད་ཨ་ད་འདི་ཉུང་ཉུང་བྱས་བྱས་ཡག་པོ་ཞེ་པོ་ཞིག་འདུག་ད་འདི་གཅིག་རེད། ད་འདུག་སེ་སྒྲུབ་ཡོང་དུས་ཐོག་མར་ཨ་ནི་སེམས་གནས་རིམ་པ་དགུ་ཟེར་ནས་གསུངས་བསྡད་ཡ་དེ། ཕལ་ཆེར་མདོ་སྡེ་རྒྱན་རེད་པས། ད་གང་ལྟར་ཁྱད་པར་གང་མི་འདུག་གང་ལྟར་སེམས་གནས་རིམ་པ་དགུ་ཟེར་ནས་སེམས་ཐོག་མར་དམིགས་རྟེན་ལ་ཡ། ང་ཚོ་ནམ་རྒྱུན་སེམས་འཁོར་བསྡད་འཁོར་ཡོད་མ་རེད་པ། ད་སེམས་དམིགས་རྟེན་ལ་འཇོག་པ། དེ་ནས་ད་རྟག་སྦྱོར་ཟེར་ཡ་དེ་ཕལ་ཆེར་སླེབས་ཀྱི་ཡོད་རེད། དེ་ནས་ད་མུ་མཐུད་ནས་རྩོལ་བ་བསྐྱེད་ནས་བརྩོན་འགྲུས་བརྩམས་ནས་འདུག་བསྡད་ཡོང་དུས་ཙང་ནས་ཨེ་ནི་ཏོག་ཙམ་ཕར་འགོ་སྟོད་ཅིག་ཁྱུག་ཁྱུག་ད་སྐར་མ་གཅིག་གཅིག་ཙམ་འདྲ་ཧ་ལམ་ད་མ་གཏོགས་བསྡད་མ་ཐུབ་པ་ཅིག་གིས་མུ་མཐུད་ནས་གོམས་ཡོང་དུས་ཙང་ནས་ཨེ་ནི་སྐར་མ་ལྔ་དྲུག་རུ་ཅིག་སྐར་མ་བཅུ་གྲངས་རུ་དེ་འདྲའི་སྔོན་ལ་སྐར་མ་ལྔ་དྲུག་འདྲ་བསྡད་ཐུབ་ཡ་ཅིག་ད་སྐར་མ་ལྔ་དྲུག་རུ་ཅིག་ཕ་གི་དམིགས་པ་ཁོ་རའི་སྒང་ལ་རྩེ་གཅིག་ཏུ་བསྡད་ནས་ཡོང་པའི་ཁ་ཐུག་ལ་ཡ་ཨེ་ཡང་ཁྱུག་ཁྱུག་སེམས་ཡང་ཅིག་དམིགས་རྟེན་ཤོར་འགྲོ་ཡ་བཟོ་འདྲ། ཡང་ན་ཅིག་བྱིང་བ་སླེབས་ཡ་བཟོ་འདྲ། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཡང་སེམས་ལམ་སང་དྲན་ཤེས་ཀྱིས་ཟིན་པ་བྱས་བྱས། དྲན་པས་དམིགས་རྟེན་འདི་ཡིས་བཟུང་། ད་ཤེས་བཞིན་གྱི་སེམས་ཡེངས་ཀྱི་འདུག་ག་མི་འདུག་ག་བྱིང་རྒོད་ཀྱི་སྐྱོན་ཡོང་གི་འདུག་ག་མི་འདུག་ག་ཤེས་བཞིན་གྱི་བྱ་ར་བྱས་ནས་རིག་པའི་སྒོ་ནས་ཨེ་ནི་ལམ་སང་ཁ་ཐུག་ཁ་ཐུག་གི་གཉེན་པོ་བསྟེན་ཡག་དེ་བསྟེན་ནས་ཡང་དམིགས་རྟེན་སྒང་ལ་ཕར་ལྷན་ནེ་བྱས་ནས་ཡ་ཕར་སྡོད་ཡག་གི་ཨེ་ནི་ལན་དེ་འཇོག་པ། འོ་འདུག་ཟེར་ནས་ཨེ་ནི་རིམ་པས་དམིགས་རྟེན་སྒང་ལ་ལྷན་ནེ་སྡོད་ཡག་ཅིག་བྱུང་བ་ཡིན་ན་ཡང་བྱིང་རྒོད་ཕྲ་རུ་ཕྲ་རུ། བྱིང་རྒོད་ཕྲ་རུ་ད་ཡང་ཁྲག་དེ་འདྲས་ཀྱི་ཡང་གནོད་པ་ཡང་དེ་འདྲས་ཡོང་གི་འདུག་བ། ད་དེ་ཚོའི་གྲས་དེ་ཁོ་རང་ཁ་ཐུག་ཁ་ཐུག་གི་དྲན་ཤེས་ཀྱིས་ཟིན་པའི་ཐོག་ནས་གཉེན་པོ་བསྟེན་གྱིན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 ་བསྒོམས་ནས་ད་འགྲོ་རྒྱུ་རེད། འོ་དེ་ལྟ་བུའི་སྒོ་ནས་ཨེ་ནི། སེམས་གནས་བརྒྱད་པ། སེམས་གནས་བརྒྱད་པ་ཟེར་སླེབས་པ་ཡིན་ན་ཨེ་ནི་སེམས་དམིགས་པ་ལ་ཡ་སྔོན་ལ་འདི་ག་ཟེར་རེད། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཞིག་ད་མེད་ན་ཡང་སེམས་དམིགས་པ་ལ་ལྷན་ནེ་བྱིང་རྒོད་ཀྱི་སྐྱོན་དང་བྲལ་བའི་ཐོག་ནས་ཐོག་མར་རྩོལ་བ་བསྐྱེད། རྩོལ་བ་བསྟེན་ནས་ཨེ་ནི་དམིགས་རྟེན་སྒང་ལ་བཞག་པ་ཡིན་ན་བློ་ལྷན་ནེ་སྡོད་ཡ་ཅིག་གི་ཆུ་ཚོད་ཁ་ཤས་དྲན་བསྡད་ཐུབ་ཡ་ཅིག་བྱུང་བ་ཡིན་ན་ཨེ་ནི་ཉམས་ལེན་གཞན་དག་བྱས་ཀྱི་དེ་ས་ཆོད་ཆེན་པོ་དང་ཏན་ཏན་ཡོང་ཐུབ་ཡ་རེད། ཨེ་ནི་སྔགས་ཀྱི་ཉམས་ལེན་བྱེད་མཁན་ཡིན་ན་ཨེ་ནི་བསྐྱེད་རིམ་གྱི་རྣལ་འབྱོར་ཏན་ཏན། སྣོད་བཅུད་དག་པའི་འཁོར་ལོ་འཆར་བ་ཡིས། བསྐྱེད་རིམ་བརྟན་པོས་བདག་རྒྱུད་སྨིན་པ་དང་། གསང་ཆེན་རྡོ་རྗེའི་རྣལ་འབྱོར་རིམ་པ་བཞིས། རིང་མིན་ཟུང་འཇུག་འགྲུབ་པར་བྱིན་གྱིས་རློབས་ཟེར་ཡ་དེ་ཨེ་ནི་ཁ་ནས་བཤད་པ་ཙམ་མ་ཡིན་པའི་ཅིག་ཁོ་རང་སྤྱོད་པ་ཞིག་བཟོ་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། དཔེ་གལ་ཆེན་པོ་རེད་ཤག་ཨོ་དེ་འདྲ་ཡིན་དུས་ཙང་ནས། ད་དེ་འདྲ་ཅིག་རེད། ཞི་གནས་འགྲོ་ཡ་དེ་འདྲ་བྱས། ཨེ་ནི་དེ་ནས་སེམས་གནས་དགུ་པ་བྱས་ནས་ཡོང་དུས་ཙང་ནས་ཨེ་ནི་རིམ་པས་ཀྱི་ལུས་སེམས་ཤིན་སྦྱངས་ཀྱི། ལུས་སེམས་ཤིན་སྦྱངས་སྐྱེ་ཡ་ཨེ་ནི་ཤིན་སྦྱངས་ཀྱི་བདེ་བ་སྐྱེས་ནས་དེ་འདྲ་འདྲ་བའི་ད་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ཨེ་ནི་སེམས་རྩེ་གཅིག་པ་ཐོབ་ཡོང་དུས་ཙང་ནས་ཞི་གནས་མཚན་ཉིད་པ་ཐོབ་པ་ཟེར་དེ་ཟེར་གྱི་ཡོད་རེད། ད་དེའི་གཤམ་དེ། ད་ཤོག་ལྷེ་མ་ག་པར་ཡོད་ན། དེ་བས་ན་ཞི་གནས་ལ་གནས་ནས་ཤེས་རབ་བསྒོམ་པར་བྱའོ་ཟེར་ནས། ངས་འདིའི་རྟགས་དེ། འདིའི་རྟགས་དེ་འདི་བྱས། དེ་ལྟར་ཞི་གནས་གོམས་པར་བྱས་པ་དེའི་ལུས་དང་སེམས་ཤིན་ཏུ་སྦྱངས་པར་འགྱུར་བ་དང་། ཇི་ལྟར་འདོད་པ་བཞིན་དུ་དམིགས་པ་ལ་སེམས་རང་དབང་དུ་གྱུར་པ་དེའི་ཚེ་ཞི་གནས་གྲུབ་པ་ཡིན་པར་རིག་པར་བྱའོ། དེ་ནས་ཞི་གནས་གྲུབ་ནས་ལྷག་མཐོང་བསྒོམ་པར་བྱ་སྟེ། དེ་གཉིས་སོང་ངས། གཉིས་སོང་ངས། ཤོག་གྲངས་གཅིག་ལབ་ད། གཉིས་སོང་ཞེས་པས་ནི་མགོ་ལྕོག་ལྕོག་བྱེད་ཀྱི། ལབ་ད་ཟེར་དུས་ལབ་ཡ་མི་འདུག་ཡང་། ག་ཨོ་ཨེ་ཁྲོ། ག་བ་དོ། པེ་ར་གྲབ་ག་པར་རེད། You should understand that calm abiding is actualized when you enjoy. འདི་འགྲིག་ཤག་ད་འདི་གཤམ་འདི་རེད། After realizing calm abiding, meditate on special insight thinking as follow. All the teachings of the Buddha are perfect teachings, and they directly or indirectly reveal and lead to suchness with utmost clarity. The suchness, that is anatma, anatma theory. Sanskrit anatma theory, selflessness. Then another word is shunyata. བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ད་ཆོས་ཕུང་84000ཟེར་ནས་ནམ་རྒྱུན་ང་ཚོ་གསུངས་བསྡད་ཡ་དེ། ད་ཆོས་ཕུང་80000ཟེར་ནས་གསུངས་པ་ཡིན་ནའི་འགྲིག་གི་རེད། བྱས་ནས་ཆོས་ཕུང་80000འདི་ཡི་འདི་ཐམས་ཅད་ལོ། བཅོམ་ལྡན་འདས་རང་ཉིད་ཀྱིས་བརྙེས་པའི་གོ་འཕང་དེ་ལ་ཁྲིད་པའི་ཐབས་ཤ་སྟག་ཅིག་ཆགས་བསྡད་ཡོད་རེད། བཅོམ་ལྡན་འདས་ཀྱི་གོ་འཕང་བརྙེས་ཡག་གི་ད་ལམ་དེ་སྙིང་པོ་བསྡུས་ན་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་ཟེར་ཡག་གི་སྒྲིབ་པ་གཉིས་སྤོང་བྱེད་ཀྱི་གཉེན་པོ་ཆགས་བསྡད་ཡོད་རེད། སྤོང་བྱེད་ཀྱི་ཐབས་ཆགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་སྒྲིབ་པ་གཉིས་ཀ་སྤོང་བྱེད་ཀྱི་དངོས་ཀྱི་གཉེན་པོ་དེ་སྟོང་ཉིད་རྟོགས་པའི་ལྟ་བ་ཁོ་རང་རེད། སྟོང་ཉིད་རྟོགས་པའི་ལྷག་མཐོང་ཁོ་རང་ཆགས་བསྡད་ཡོད་རེད། ཉོན་སྒྲིབ་ཀྱི་གཉེན་པོ་དེ་དེ་རེད་ལ། བདག་འཛིན་གྱི་ད་གཉེན་པོ་དེ་དེ་རེད་ལ། བདག་འཛིན་དེས་བཞག་པའི་བག་ཆགས་ཀྱི་གཉེན་པོ་དེ་དེ་ག་རང་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཕུང་80000འདི་ཐམས་ཅད་ལོ། ཨེ་ནི་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབས་པ་ཟེར་བྱས་ནས་གསུམ་གསུངས་འདུག་བ། དེ་ཁོ་ན་ཉིད་ལ་གཞོལ་བ་ཟེར་ཡ་དེ། མི་རྟག་པ་དང་སྡུག་བསྔལ་བ་དང་མི་གཙང་བ་དང་དེ་འདྲའི་གི་ཕྱིན་ཅི་ལོག་གི་ལྟ་བ་ཞིག་ལྡོག་ཡག་གི་གཉེན་པོ་བསྟེན་ཡག་དེ་ཡི་དེ། ད་བདག་མེད་པ་ལ་བདག་ཏུ་ལྟ་བ་ཟེར་དེ་དེ་ཡང་ཕྲ་རགས་མང་པོ་ཞིག་མེད་འགྲོ། ད་གང་ལྟར་སྔོན་ལ་ད་རྟག་འཛིན་གྱི་བློ་སེལ་ཡག་བདེ་བར་འཛིན་པའི་བློ་སེལ་ཡག་གཙང་བའི་འདུ་ཤེས་སེལ་ཡག་ཟེར་མཁན་དེ་ཚོའི་གཉེན་པོ་བསྟེན་ཡག་གི་ལམ་གསུངས་བཞག་དེ་ག་ཡང་དུ་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་ཟེར་གསུངས་བཞག་པ་དེ་ཚོའི་གྲས་དེ་དེ་ཁོ་ན་ཉིད་ལ་གཞོལ་བ་ཟེར་དེ་ཡིན་པ་རེད། དེའི་དེ་ཚང་མ་ལོག་མཐར་སྟོང་ཉིད་ཀྱི་དེ་ཁོ་ན་ཉིད་མངོན་དུ་འགྱུར་ཡག་གི་དོན་དག་ལ་གསུངས་བཞག་པ་ཞིག་ཆགས་བསྡད་ཡོད་རེད། དེ་ཁོ་ན་ཉིད་ལ་གཞོལ་བ། ད་དེ་ནས་རྟག་གཅིག་རང་དབང་བའི་བདག་ཡོད་མ་རེད། རྟག་གཅིག་རང་དབང་བའི་བདག་ཡོད་མ་རེད། ད་ག་ནང་བཞིན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་མ་རེད། ཨེ་ནི་གཟུང་བ་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་གསུང་ཡག་འདྲ་བོ། གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཚོའི་གྲས་དེ་ད་བདག་མེད་གསུང་གི་ཡོད་རེད། སྟོང་ཉིད་གསུང་གི་ཡོད་རེད། སྟོང་ཉིད་ད་སྟོང་ཉིད་ཕྲ་ཤོས་དེ་མ་རེད་དེ་སྟོང་པ་ཉིད་ཀྱི་དོན་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་དེ་ཁོ་ན་ཉིད་ལ་དེ་ཁོ་ན་ཉིད་ལ་གཏུག་ཡོང་གི་འདུག་ག་དེ་ཁོ་ན་ཉིད་ལ་རེག་ཡོང་གི་འདུག་ག་རེད་དེ། དེ་ཁོ་ན་ཉིད་ཕྲ་ཞིང་ཕྲ་བ་དེ་མེད་པ་ཡིན་དུས་ཙང་ནས་དེ་ཁོ་ན་ཉིད་ལ་འབབ་པ་ཟེར་རེད། དཔེར་ན་གང་ཟག་གི་བདག་མེད་རགས་པ་སྟོན་པའི་གཞུང་། ཆོས་ཀྱི་བདག་མེད་རགས་པ་སྟོན་པའི་གཞུང་འདི་གྱིས་འདི་དེ་ཁོ་ན་ཉིད་ལ་འབབ་པ་ཟེར་ཡ་དེའི་ཁུངས་དེའི་སྡེ་ཚན་ཡིན་པ་རེད། ད་དེ་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཕྲ་མོ་ནས་བསྟན་མཁན་གྱི་གཞུང་འདི་ཡིས་འདི་ཨེ་ནི་ཐད་ཀར་ད་བདག་མེད་ཕྲ་མོ་ཐད་ཀར་ད་སྟོན་ཡོང་མཁན་ཞིག་འདོམས་ཡོང་མཁན་ཞིག་ཡིན་དུས་ཙང་ནས་འདི་དེ་ཁོ་ན་ཉིད་ལ་བབ་པ་ཟེར་ཡ་དེ་ཆགས་པ་རེད། འདི་དེ་གསུངས་འདུག་ག་ད་དེ་འདྲ་ཅིག་རེད། ད་འདི་གིས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ག་ཚོད་བོད་སྐད་གཙོ་བོ་དེ་གཉེན་པོ་ག་ད་ག་ཚོད་རེད་བོད་སྐད་སྒྲིབ་པའི་གཉེན་པོ་བསྟེན་གྱི་ཡོད་རེད། སྒྲིབ་པའི་གཉེན་པོ་མཐར་ཐུག་པ་དེ་སྟོང་ཉིད་རྟོགས་པའི་ལྟ་བ་དེ་རེད། ད་དེ་གསུང་གི་ཡོད་རེད། ད་འདི་གཤམ་དེ་འདི་གཉིས་གསུངས། དེ་ལྟ་བས་ན་ཞི་གནས་ལ་གནས་ཏེ་ཤེས་རབ་བསྒོམ་པར་བྱའོ། དེ་ལ་རྣལ་འབྱོར་པས་འདི་ལྟར་རྣམ་པར་དཔྱད་པར་བྱ་སྟེ་ཟེར་དེ་ག་ལས་སོང་། དཔེ་ཆ་ག་ཚད། དགུ་པ། འོང་དུ་དེ། Yogis should analyze in the following manner. A person is not observed as separate from the mental and physical aggregate, ག་ས། aggregate elements and the sense powers, nor is a person of the nature of ག་ས། aggregates and so forth. ད་དེ་མ། བདག་མེད་ཟེར་ཡ་དེ། ཨ་ནཱ་ཏྨ་ཟེར་ཡ་དེ་གསུང་གི་ཡོད་རེད། ཨ་ནཱ་ཏྨ། ནང་པ་སངས་རྒྱས་པའི་སྤྱིའི་ཡར་གསུང་ཡ་ལ་ཡ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་ཅིག་གསུང་གི་འདུག་ག་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས་འོ་ད་གསུངས་བསྡད་ཡ། འོ་ད་འདི། འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་ནས། མི་རྟག་པ་ཟེར་ཡ་དེ། ཕྲ་རགས་གཉིས་བྱས། མི་རྟག་པ་རགས་པ་ཟེར་ལབ་ན་རྒྱུན་གྱི་མི་རྟག་པ་ཟེར་ཡ་དེ་ཆགས་པ་རེད། ནམ་རྒྱུན་ང་རང་ཚོ་མཐོང་བསྡད་ཡག་གི། དཔེར་ན་ང་རང་ཚོ་ལུས་ལྟ་བུ་ཆ་བཞག་ནས་ག་ལེ་ག་ལེ་ལ་རྒས་ཤིང་འཁོགས་ནས་མཐའ་མ་དེ་ད་མེད་འགྲོ་ཡག་རེད། ཤི་འགྲོ་ཡག་རེད། དེ་མི་རྟག་པ་རགས་པ་དེ་རེད། ད་ག་ནང་བཞིན་གྱི་ཕྱིའི་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་ཆ་བཞག་ནས། ག་ལེ་ག་ལེ་ག་ལེ་ལ་ཕར་ཨེ་ནི་རྒས། ཨེ་ནི་གཞུག་གུ་ཨེ་ནི་རྒུད། ཨེ་ནི་མེད་པ་ཆགས་འགྲོ་གི་རེད་པ། དེ་རགས་པའི་མི་རྟག་པ་བྱས། ད་ཕྲ་བའི་མི་རྟག་པ་ཟེར་ཡ་དེ། དེ་འདྲའི་ཕར་གཅིག་གི་མངོན་གསལ་དོད་པོའི་འགྱུར་བ་འགྲོ་བསྡད་ཡག་གི་མི་རྟག་པ་དེ་ཡོང་ཡག་དེ། མཐར་གཏུགས་ན་སྐད་ཅིག་སྐད་ཅིག་གི་འགྱུར་བ་ཞིག་མེད་ན། མངོན་གསལ་དོད་པོའི་རགས་པའི་འགྱུར་བ་དེ་ཡོང་ཤེས་ཀྱི་མ་རེད་པ། རེད་པ། དཔེར་ན་ང་རང་ཚོའི་ལུས་འདི། གཞོན་ནུའི་དུས་ཀྱི་ལུས་དེ་དང་ རྒན་པོའི་དུས་ཀྱི་ལུས་འདི་འགྱུར་བ་ང་ཚོ་མཐོང་ཐུབ་ཡག་འདུག་བ། དེའི་འགྱུར་བ་འདི་དགོང་དག་གཅིག་ལ་གློ་བུར་དུ་བྱུང་བ་མ་རེད་པ། ད་དེ་འགྱུར་བ་འདི་ལོ། ཟླ་བ། ཟླ་བའི་ནང་གི་འགྱུར་བ་འདི་བདུན་ཕྲག་བདུན་ཕྲག་ནང་གི་འགྱུར་བ་འདི་ཞག་ཞག་ནང་གི་འགྱུར་བ་འདི་ཆུ་ཚོད། ཆུ་ཚོད་ནང་གི་འགྱུར་བ་འདི་སྐར་མ། སྐར་མའི་ནང་གི་འགྱུར་བ་འདི་སྐར་ཆ། བྱས་ནས་ག་སོགས་རེད། ཁྱུག་ཙམ་ཕ་གི་འགྱུར་བ་མེད་པ་བྱས་ནས་མི་སྡོད་པ། ག་དུས་ནས་འགྱུར་འགྲོ་མཁན་ཅིག་ད་འདི་འདྲས་ཀྱི་མི་རྟག་པ་འདི་ཕྲ་བའི་མི་རྟག་པ་ཟེར་གྱི་ཡོད་རེད། རགས་པའི་མི་རྟག་པ་ཟེར་ཡ་འདི། དཔེར་ན་ང་རང་ཚོ་ལུས་རྒད་པོ་ཆགས་ནས་གཅིག་གིས་ཤི་འགྲོ་ཡ་ཟེར་གྱི་རེད། ཡང་ན་འགལ་རྐྱེན་འཕྲད། ཡང་ན་མཐུན་རྐྱེན་ཟད། མཐུན་རྐྱེན་ཟད་ཅིང་འགལ་རྐྱེན་འཕྲད་ནས་ཡོང་དུས་ཙང་ནས་ཨེ་ནི། འགྱུར་བ་རགས་པ་དེ་ཐོན་གྱི་ཡོད་རེད་པ་ད། ཁོ་རྐྱེན་གཉིས་པ་ཅིག་ལ་ཡང་ལྟོས་ཀྱི་འདུག་ག་ད་སྐད་ཅིག་སྐད་ཅིག་འགྱུར་བ་ཟེར་མཁན་དེ། འཇིག་བྱེད་ཀྱི་འཇིག་པར་བྱེད་ཡག་གི་རྒྱུ་རྐྱེན་གཉིས་པ་འཕྲད་དགོས་མི་འདུག་ག་རེད་བ། ཁོ་ར་མཐུན་རྐྱེན་ཚང་འགལ་རྐྱེན་མཐའ་དག་དང་བྲལ་བའི་སྐབས་དེ་ག་རང་ལ་ཁོ་འགྱུར་འགྲོ་གི་ཡོད་རེད། ས་དེ་འདྲས་ཀྱི་ད་འགྱུར་བ་འགྲོ་ཡག་དེ། འགྱུར་བྱེད་ཀྱི་རྐྱེན་གཉིས་པ་ཞིག་འཕྲད་ནས་འགྱུར་བ་མ་ཡིན་པ། རང་ཉིད་སྐྱེད་བྱེད་ཀྱི་རྒྱུ་ཁོ་རས་འགྱུར་བའི་རང་བཞིན་དུ་སྐྱེས་པ་རེད། འོ་ད་དེ་སངས་རྒྱས་པའི་མི་རྟག་པ་མི་རྟག་པ་གསུངས་ན་དེ་ལ་གསུང་གི་ཡོད་རེད། རགས་པའི་མི་རྟག་པ་དུད་འགྲོ་ཚོས་ཏོག་ཤེས་ཀྱི་འདུག་ག་ད་ཕྲ་བའི་མི་རྟག་པ་དེ་བསམ་བློ་བཏང་མཁན་ཅིག་གིས་མ་གཏོགས་ཤེས་ཡ་མི་འདུག་ག་ད་འདུག་ཁོ་མཐའ་གཞན་འགོག་པའི་རིགས་པའི་བཟོ་ཅིག་འདུག་བསམ་བློ་བཏང་ན་འགྱུར་ནི་འགྱུར་གྱི་ཡོད་རེད། ད་འགྱུར་ཡ་དེ་སྐད་ཅིག་སྐད་ཅིག་འགྱུར་བ་ཞིག་མེད་ན་ཨེ་ནི་གློ་བུར་དུ་འགྱུར་བ་ཡོང་ཡ་མེད་བསྡད་པ་ཅིག་གི་རིགས་པ་འདུག་བསམ་བློ་བཏང་ན་འདི་མ་གཏོགས་འགྲོ་ས་མི་འདུག་ག་དེ་ཡོང་ཡ་དེ་སྐད་ཅིག་རྒྱུ་ཁོ་རས་བྱས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། སྐད་ཅིག་དང་པོ་སྐད་ཅིག་གཉིས་པར་མ་བསྡད་པ་དེ། མ་བསྡད་པ་ཡོང་ཡག་ལ་མི་སྡོད་པ་ཅིག་དགོས་རེད་བ། བྱས་ཙང་ཀ་སྐད་ཅིག་དང་པོ་སྐད་ཅིག་གཉིས་པའི་སྐབས་སུ་མ་བསྡད་པ་དེ་སྐད་ཅིག་དང་པོ་ཁོ་རང་གི་དུས་ལ་མི་སྡོད་པའི་རང་བཞིན་ཡིན་པ་ཅིག་གོ་གི་འདུག་བ། བྱས་ཙང་ད་ལྟ་ཡོད་དང་ཡོད་བཞིན་པ་དེ་ག་འཇིག་པའི་བདག་ཉིད་དུ་ཡོད་པ་དེ་གོ་ཐུབ་འདུག་བ། Some sense? Some sense? Momentarily changing, not due to some third cause, but its very nature of existence is in the nature of momentarily changing. So that's the subtle. ཁོ་ཚོ་མི་རྟག་པ་ཟེར་ཅིག་ཟེར་ནས་ག་རེ། ལེགས་སྦྱར་སྐད། ག་ས། ཨ་ན་ཏ། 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 Oh. Momentarily changing. No force can stop that. Always changing. So that is subtle level of impermanence. Now, nuclear physicists, they also now realize that everything, even rock, and very subtle level particle, always moving, changing, like that. Aniccata. Right. So momentarily changing, momentarily impermanence, impermanence, subtle level. So that's the basis of changing. Whole world, whole universe, whole sort of solar system, everything. You see, obvious change there. That's the basis based on momentarily changing. ད་དེ་དེ་ཡིན་ད། གང་ཟག་ནི་ཕུང་པོ་ཁམས་དང་སྐྱེ་མཆེད་ལས་གུད་ན་མི་དམིགས་སོ། གང་ཟག་ནི་ཕུང་པོ་ལ་སོགས་པའི་ངོ་བོ་ཉིད་ཀྱང་མ་ཡིན་ཏེ། ཕུང་པོ་ལ་སོགས་པ་དེ་དག་ནི་མི་རྟག་པ་དང་དུ་མའི་ངོ་བོ་ཡིན་པའི་ཕྱིར་དང་། གང་ཟག་ནི་རྟག་པ་དང་གཅིག་པུའི་ངོ་བོ་ཡིན་པ་གཞན་དག་གིས་བཏགས་པའི་ཕྱིར་རོ་ཟེར་ནས། ད་དེ་ལ་ཡང་གང་ཟག་གི་བདག་མེད་གཉིས་གསུང་གི་འདུག་བ། གང་ཟག་བདག་མེད་གཅིག་དེ་འགོག་རྒྱུའི་བདག་དེ་རྟག་གཅིག་རང་དབང་བའི་བདག་ལ་བསམ་བློ་བཏང་། རྟག་གཅིག་རང་དབང་བའི་བདག་ཟེར་ཡ་དེ་མུ་སྟེགས་པའི་འདོད་པས་བཏགས་པ་རེད། ཕུང་པོ་དེ་ གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་ལ་སོགས་པ་དུ་མ་འདུས་པའི་རང་བཞིན་རེད་འདུག་ག། དུ་མ་རེད་འདུག་ག། བདག་དེ་གཅིག་པུ་རེད། ཨཱཏྨ་ཟེར་དེ་ཨཱཏྨ། སོལ་ཟེར་དེ་ད་དེ་རེད། སོལ། སོལ་ཐིའོ་རི། ཨཱཏྨ་ཟེར་དེ། དེ་ཕུང་པོ་འགྱུར་བ་འགྲོ་མཁན་ཅིག་བྱས། བདག་དེ་ཨེ་ནི་འགྱུར་བ་མི་འགྲོ་མཁན་ཅིག་རེད། མ་གཞི་ད་རང་ཞོགས་ཀས་ཅིག་ལབ་ཚར་ཏེ། ས་དེ་འདྲ་ཡིན་དུས་དེ་ལྟ་བུའི་རྟག་པ་གཅིག་པུ་འགྱུར་བ་མེད་པའི་རང་བཞིན་གྱི་བདག་ཡོད་མ་རེད་ཟེར་ཡག་གི་བདག་མེད་གཅིག་བྱས། ཡིན་ནའི་དེ་འདྲའི་གི་བདག་ཏུ་འཛིན་པ་དེ་གྲུབ་མཐས་བཏགས་བཞག་པ་རེད་མ་གཏོགས་གྲུབ་མཐས་བློ་བསྒྱུར་བཞག་པ་ཅིག་ལ་ཡོད་པ་མ་གཏོགས་དུད་འགྲོ་ལ་སོགས་པ་དེ་ཚོའི་རྒྱུད་ལ་ཡང་དེ་འདྲའི་གི་རྟག་གཅིག་རང་དབང་བའི་བདག་ཏུ་འཛིན་པ་ཡོད་མ་རེད། རྟག་གཅིག་རང་དབང་བའི་བདག་ཏུ་འཛིན་མཁན་གྱི་བློའི་ནང་ལ་ཀུན་བཏགས་མ་གཏོགས་བློ་ལྷན་སྐྱེས་མེད་པ་རེད། ད་གྲུབ་མཐའི་དབང་གིས་བཏགས་བཞག་པའི་དེ་ལྟ་བུའི་རྟག་གཅིག་རང་དབང་བའི་བདག་དེ་བཀག་དགོས་ཀྱི་ཡོད་རེད། བདག་དེ་ད་འདིས་གསུངས་འདུག་ག། དེ། ཕུང་པོ་ལ་སོགས་པ་དེ་དག་ནི་མི་རྟག་པའི་རང་བཞིན་ཡིན་པ་དུ་མའི་ངོ་བོ་ཡིན་པའི་ཕྱིར། དེ་འདྲ་ཡིན་དུས། ཕུང་པོ་ཁོ་རའི་ནང་ནས་བདག་བཞག་ཤེས་ཀྱི་མ་རེད། བདག་མི་འདུག། ཕུང་པོ་ལས་དོན་གཞན་དུ་ཨ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་དེ་ཡོང་གི་མ་རེད། ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་དོན་གཞན་པ་ཞིག་ཡོད་པ་ཡིན་ན་བཙལ་ན་རྙེད་དགོས་ཀྱི་རེད་པ། དེ་ཡོད་མ་རེད། སྣང་རུང་མ་དམིགས་པ་སླེབས་ཡོང་གི་འདུག་ག་དེ། ད་དེ་དེ་སངས་རྒྱས་པའི་ལྟ་བ་གཏན་ལ་ཕབ་ཡོང་དུས་ཙ་ནས་སངས་རྒྱས་པའི་ཚད་མ་དེ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཚད་མའི་གཞུང་དེ། ས་དེ་འདྲ་ཡིན་དུས་ད་རིགས་པས་དཔྱད་ནས་ཡང་ན་འདོད་པ་དེ་ལ་ཡ་ཨེ་ནི་ཐལ་བས་གནོད་ཡོང་ཡ། དེ་ཡིན་ན་དེ་ཡིན་དགོས་ཀྱི་རེད། ཨེ་ནི་མྱོང་བ་ལ་གནོད་ཡོང་ངེས། དཔེར་ན་ཕུང་པོ་ལས་དོན་གཞན་པའི་བདག་ཡོད་ན་བཙལ་ན་རྙེད་དགོས་ཀྱི་རེད་པ། རྙེད་ཡ་མི་འདུག་ག། ཞེས་པ་དེ་འདྲས་ཀྱི་ད་སྒྲུབ་བྱེད་བཀོད་ནས་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་བཀག། ཕུང་པོ་ཁོ་རའི་བདག་བཞག་ནས་མ་འགྲིག་ག་བྱས། རྟག་པ་གཅིག་པུ་རང་དབང་རང་བཞིན་མ་རེད། བྱས་ནས་རྟག་གཅིག་རང་དབང་བདག་དེ་གཅིག་བཀག། དེ་ནས་རང་རྐྱ་ཐུབ་པའི་བདག་རྫས་ཡོད། ད་འདི་ང་རང་ཚོ་བློ་ལྷན་སྐྱེས་ལ་ཡ། ད་གཞུང་ཁ་ཤས་ནང་འདི་གསུང་གི་འདུག་ག། དཔེར་ན་ང་རང་ཚོ་བློ་ལྷན་སྐྱེས་ལ་ཡ། དཔེར་ན་ཁྱོད་རའི་ཨེ་ནི་ལུས་འདི་ད་ནད་ན་ཚ་འདུག། ལུས་འཇིག་གི་ཡིན་ཟེར་ཡ་ཅིག། མི་གཅིག་གིས་ལུས་འཇིག་གི་ཡིན་ཟེར་ལབ་པ་ཡིན་ན། ང་ཟེར་མཁན་འདི་སྐྱོབ་ཡག་གི་དོན་དག་ལ་ངའི་ལུས་བརྗེ་དགོས་བྱུང་ན་བརྗེ་བསམ་པ་ཅིག་བརྗེ་ཕོད་པའི་བློ་ཞིག་སླེབས་ཀྱི་འདུག་ག། འོ་ད་དེ་ང་དེ་བརྗེ་བོ་ལྟ་བུ་བྱས། ཕུང་པོ་དེ་ཁོལ་པོ་ལྟ་བུར་བལྟས་ནས་བརྗེ་བོས་ཁོལ་པོ་ཉོ་ཚོང་བྱས་པ་ནང་བཞིན་བློ་ཡར་སླེབས་དུས་ཙ་ནས་ང་རང་རྐྱ་ཐུབ་པའི་རང་དབང་ཅིག་བློ་ལ་ཤར་ཡོང་གི་ཡོད་རེད་བྱས་པ་རེད། འདུག་ག། དཔེར་ན་ང་རང་ཚོ་ལ་ཡ་ཅིག་བདེ་མི་བདེའི་གནས་ཚུལ་ཡོང་པའི་ཁ་ཐུག་ལ་ང་ལ་ཡིད་དུ་འོང་བ་གནང་གི། ང་བདེ་པོ་འདུག། ང་བདེ་པོ་མི་འདུག་ཟེར་ཞིག་བཤད་ཀྱི་མ་གཏོགས། ཡིན་རྒྱུ་ལུས་བདེ་མི་བདེའི་ཐོག་ནས་ང་བདེ་མི་བདེ་བཤད་ཀྱི་ཡོད་རེད། སེམས་བདེ་མི་བདེའི་ཐོག་ནས་ང་བདེ་མི་བདེ་བཤད་ཀྱི་ཡོད་རེད་དེ། ཡིན་ནའི་བློ་ལ་ཡ་ལུས་སེམས་གཉིས་དང་མ་འབྲེལ་བ་ཅིག། ལུས་སེམས་གཉིས་ལ་བདག་པོ་རྒྱག་མཁན་གྱི་ང་ཟེར་ཡ་ཅིག་གི་ཚུར་དེ་ཟུར་དུ་ཧ་ལམ་ཡོད་བསྡད་པ་ཅིག་བློ་ལ་ཤར་གྱི་འདུག་བ། འོ་ད་དེ་ང་རང་རྐྱ་བ་ཞིག་བློ་ལ་ཤར་ཡོང་གི་ཡོད་རེད། ང་རང་རྐྱ་བ་བློ་ལ་ཤར་བ་ནང་བཞིན་ང་རང་རྐྱ་བ་ཅིག་ཡོད་པར་འཛིན་པའི་བློ་དེ་ངར་འཛིན་གྱི་བློ། དེ་བློ་ལྷན་སྐྱེས་རེད་མོད། དུད་འགྲོ་ཚོ་ལ་ཡོད་པ་རེད། འོ་དེ་འདྲས་ཀྱི་ང་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བློ་དེ། བློ་དེ་གིས་ཨེ་ནི་ང་ལ་ཡིད་དུ་འོང་བ་སྣང་གི། ང་ལ་ཡིད་དུ་མི་འོང་བ་སྣང་གི་ཟེར་ནས་ང་ལ་ཡིད་དུ་འོང་བ་སྣང་ཡ་དེ་ལ་ཆགས། ང་ལ་ཡིད་དུ་མི་འོང་བ་སྣང་ཡ་དེ་ལ་སྡང་བའི་བློ་སྐྱེ་ཡོང་གི་འདུག་ག། ཆགས་སྡང་གི་བློ་སྐྱེ་ས་འདུག་སྐྱེ་ཡོང་གི་འདུག་ག། ཆགས་སྡང་གི་བློ་སྐྱེ་སའི་ཡུལ་དེ། མི་ཐམས་ཅད་ཀྱི་ཡིད་དུ་འོང་བ་མཐོང་ནས་བདག་ཆགས་པ་མ་རེད་པ། ང་ལ་ཡིད་དུ་འོང་བ་སྣང་གི་ཟེར་ཆགས་ཀྱི་ཡོད་རེད་པ། སྡང་བ་སྐྱེ་ས་དེ་སེམས་ཅན་ཐམས་ཅད་ཀྱི་མི་སྡུག་པ་ལ་མཐོང་ནས་སྡང་བ་སྐྱེ་གི་ཡོད་མ་རེད། ང་ལ་མི་སྡུག་པ་སྣང་ནས་སྡང་བ་སྐྱེ་གི་ཡོད་རེད་པ། མི་གཞན་ཞིག་ལ་ཡིད་དུ་འོང་བ་སྣང་གི་ཡོད་རེད། ཆགས་པ་སྐྱེ་གི་ཡོད་རེད། མི་གཞན་ཞིག་ལ་བཏང་སྙོམས་ལྟ་བུ་སྣང་གི་ཡོད་རེད། ང་ལ་ཡིད་དུ་འོང་བ་སྣང་ནས་ཆགས་པ་སྐྱེ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆགས་སྡང་སྐྱེ་སའི་གཞི་རུ་གཅིག་དེ་ཕ་རོལ་གྱི་དམིགས་པ་དེ་རེད་ལ། ཕྱོགས་གཅིག་ནས་ཡིད་དུ་འོང་བ་སྣང་ས། ཡིད་དུ་འོང་བ་དང་མི་སྣང་བ། མི་འོང་བ། ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་སྣང་སའི་ང་ཟེར་ཡ་དེ་ཡ་གཅིག་རེད་འདུག་བ། ཇི་ཙམ་གྱིས་ངར་འཛིན་པའི་བློ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་ང་ལ་ཡིད་དུ་འོང་བ་སྣང་། ང་ལ་ཡིད་དུ་མི་འོང་བ་སྣང་ཟེར་དེ་དེའི་ཐོག་ནས་ཆགས་སྡང་སྐྱེ་ཤུགས་ཆེ་འདུག་བ། ང་རང་ཚོ་སྤྱིར་བཏང་མི་ཞིག་ཡིན་ནའི། མི་ཞེ་པོ་ཅིག་གིས་དཔེ་ང་ཟེར་བྱས་ནས་དཔེ་ངར་འཛིན་དམ་པོ་ཞེ་དྲག་ཡོད་མཁན་གྱི་མི་ཅིག་ལ། ཅིག་བསྟན་བཤིག་ཞིག་བསླངས་པ་ཡིན་ནའི་ཅིག་བཟོ་བོར་བྱེད་དགོས་སོགས་བྱུང་འདུག་བ། ང་མི་ཏོག་ཙམ་ལྷོད་ལྷོད་ཅིག་ང་ཟེར་མཁན་མི་ཅིག་ལྷོད་ལྷོད་བྱས་པ་ཡིན་ན་ཁོ་རྩེད་མོ་རྩེ་བརྙས་རུ་བཀོད་པ་ཡིན་ནའི་ཁོ་ནམ་སང་རླུང་ལངས་མ་རེད་པ། རེད་པ་ཡ། ད་ས་དེ་འདྲ་ཡིན་དུས་ས་དེ་སྤྱིར་བཏང་ཡིན་ནའི་ག་ཚད་ཀྱི་དཔེ་ང་ཟེར་རྩི་བསྡད་མི་དེ་ཐུག་ཐུག་རེ་རེ་ཏོག་ཙམ་བྱས་ནས་མ་བསྡད་ཡོང་བསྡད་ཡ་ཅིག་ང་ཟེར་མཁན་དེ་འདྲ་རང་མེད་དེ་ངས་ལྷོད་ཤིག་ཤིག་རུ་ཡོད་མཁན་གྱི་མི་དེ་ལ། ཅིག་ཏོག་ཙམ་ཅིག་ཚབས་ཆེན་པོ་འདྲ་གི་བརྙས་བཀོད་པ་ཡིན་ནའི་ཨ་བཀོད་པའི་བག་དྲོ་ཞིག་བསྡད་ཡ་ཅིག་ཡོང་གི་རེད་པ་ད། ད་དེ་འདྲ་ཡིན་དུས་ཙང་ནས་ཁོ་ཇི་ཙམ་གྱི་ངར་འཛིན་པའི་བློ་ཤུགས་ཆེ་ཡོད་པ་དེ་ཚོད་ཀྱི་ཆགས་སྡང་གི་བློ་ཤུགས་ཆེ། ང་རྒྱལ་ཤུགས་ཆེ། ཕྲག་དོག་ཤུགས་ཆེ། ང་ཟེར་ནས་ཞེ་པོ་ཅིག་གིས་ད་ངར་འཛིན་པའི་བློ་དེ་ཐོག་ལ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཅིག་བརྒྱབ་བྱས། ད་དེ་གཉིས་པོ་དེ་གི་འདུག་སེ་ལག་གདང་རུ་སྦྲེལ་ནས་ཡོང་དུས་ད་ཆགས་སྡང་དང་ང་རྒྱལ་དང་ཕྲག་དོག་དང་འཇིགས་སྣང་ཡོང་ད་དེ་ཚོ་ཡོང་གི་ཡོད་རེད། འཇིགས་སྣང་ཡོང་ཡ་ཚང་མ་དེ་ནས་ཡོང་གི་འདུག་བ། མ་སྐྱིད་པ་སོང་ཡ་ཚང་མ་དེ་ནས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ད་ངར་འཛིན་པའི་བློ་དེ་གིས་ཕུང་བྱེད་ཀྱི་རྩ་བ་བྱེད་ཀྱི་རེད། བཅོམ་ལྡན་འདས་ག་ད་མདོ་པཱ་ལིའི་ནང་ལ་ཡོད་རེད་དེ། བདག་ཅེས་བྱ་བ་བདུད་ཀྱི་སེམས། ག་ས། ད་ངས་ཚིག་དེ་ཡག་པོ་འགྲོ་མི་འདུག་སྟེ། དེ་ནི་ལྟ་བ་ཀུན་གྱི་ཕྱིན་ཅི་ལོག་གི་ལྟ་བ་མཐའ་དག་གི་གཞི་འདྲ་བོ་ཅིག་རེད། ཨེ་ནི་འདུ་བྱེད་ཕུང་པོ་འདི་སྟོང་སྟེ། འདུ་བྱེད་ཀྱི་ཕུང་པོ་འདི་ལ་བདག་དེ་འདྲ་ཅིག་ཡོད་མ་རེད། འདུ་བྱེད་ཕུང་པོ་འདི་སྟོང་སྟེ། དེ་ན་བདག་ནི་ཡོད་མ་ཡིན་ཟེར་ནས་པཱ་ལི་ནང་ལ་འདུག་ད་དེ་ནམ་རྒྱུན་ཡོངས་གྲགས་ཀྱི་ད་ང་ནང་པ་ཚང་མ་ལོག་གི་ད་དྲངས་བསྡད་ཡག་གི་མདོ་ཚིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ན་བདག་ཅེས་བྱ་བ་བདུད་ཀྱི་སེམས་གསུངས་བསྡད་ཡག་དེ་ངའོ་ཟེར་ནས་ཅིག་ང་རང་རྐྱ་བ་ཅིག་བློ་ལ་ཡ་ཤར་ཤར་བ་དང་ཅིག་ང་རང་རྐྱ་བ་འཛིན་པའི་བློ་དེ་གིས་ཆགས་སྡང་སྐྱེ་ཡག་ཆགས་སྡང་གིས་མཚོན་པའི་ཉོན་མོངས་ཀྱི་རྩ་བ་རུ་དེ་བྱས་ཡོང་གི་ཡོད་རེད། དེ་གསུང་གི་ཡོད་རེད། བྱས་ཙང་བ་དེ་འདྲས་ཀྱི་ད་ང་རང་རྐྱ་བ། རང་རྐྱ་ཐུབ་པའི་རྫས་ཡོད་འཛིན་པ། ད་དེ་འདྲས་ཀྱི་ང་དེ་ད་ཇི་སྲིད་ཆོས་རྣམས་ཡུལ་གྱི་ངོས་ནས་གྲུབ་པ་ཅིག་འདོད་ཕྱིན་ཆད་ལ་ང་ཟེར་ཡ་དེ་ང་རང་ལྡོག་དེ་བཏགས་ཡོད་རེད་དེ། བཏགས་ཡོད་ལ་བཞག་པ་ཡིན་ན་ཡང་ང་ཡི་མཚན་གཞི་དེ་རྫས་ཡོད་དགོས་ཀྱི་རེད། བྱས་ཙང་ཕུང་པོའི་སེམས་ལ་སྙེག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རང་ཞོགས་ཀས་ཞུ་ཡག་གི་ང་ཡི་རྣམ་པར་ཤེས་པ་ཟེར་ཡ་ད་འདིའི་སྒང་ནས་ངའི་ལུས་འདི་ང་ལ་བཞག་ཤེས་ཀྱི་མ་རེད། ཤེས་པའི་ཆ་ཤས་ཚོར་བ་གཅིག་པུ་ང་ལ་བཞག་ཤེས་ཀྱི་མ་རེད། ད་རྣམ་པར་ཤེས་པ་འདི་ང་རེད་ཟེར་ནས་ད་ནང་པའི་གཞུང་མང་པོ་ཅིག་ནང་ལ་ཡིད་ཀྱི་ཤེས་པ་འདི་ང་ཡི་མཚན་གཞི་ལ་བཞག་གི་ཡོད་རེད། ང་ཟེར་ཡང་མཛུབ་གུ་བཙུགས་ས་མཐར་ཐུག་དེ་འདི་རེད་ཟེར་གྱི་ཡོད་རེད། ད་ཐ་སྙད་དུ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་མི་ཤེས་མཁན་གྱི་ལུགས་ཀྱི་ཨེ་ནི་དེ་ང་བཏགས་ཡོད་དང་ང་ཡི་མཚན་གཞི་རྫས་ཡོད་ཟེར་ནས་དབྱེ་བ་མི་ཕྱེ་བ། ཕུང་སོགས་ང་གང་ལ་བརྟེན་ནས་བཏགས་པའི་ཕུང་སོགས་ཆོས་དེ་ཡང་བཏགས་ཡོད་རེད། བཏགས་ཡོད་འབའ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་མཐར་གཏུགས་ཡོང་དུས་ང་ཟེར་ཡ་ནི། ཕུང་པོ་འདུས་ཙམ་ལ་བརྟེན་ནས་བཏགས་པ་ཞིག་མ་གཏོགས་ཕུང་པོའི་སེམས་ནས་ང་ཡོད་མ་རེད་ཟེར་ནས་འདུག་ཐག་བཅད་ཀྱི་ཡོད་རེད། ད་དེ་བདག་མེད་ཕྲ་མོའི་སྒང་ལ་སླེབས་ཡོང་གི་ཡོད་རེད། དབུ་མ་པ་དང་ལྷག་པར་དུ་ཡ་ཨེ་ནི་དབུ་མ་ག་སོ་ད་དབུ་མའི་གཞུང་ཐ་སྙད་དུ་ཡ་རང་མཚན་མི་ཤེས་མཁན་གྱི་ད་དབུ་མའི་གཞུང་ནང་ལ་ད་འདི་གསུངས་ཡོང་འདུག་བ། ད་བ་འདི་གི་གང་ལྟར་བདག་མེད་ཀྱི་རྣམ་གཞག་འདི་ཕྲ་རུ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 ་ཕྱིན་འདུག་བ། ད་འདི་འདི་ཁོ་ཞིབ་ཚགས་པོ་བྱས་ནས་སློབ་སྦྱོང་བྱས་ན་མ་གཏོགས་ལམ་སང་ཤེས་ཡ་ཏོག་ཙམ་ཁག་པོ་རེད། ཡང་རང་སྡེ་འགའ་ཞིག་གིས་ང་ཟེར་ཡ་དེ་བརྗོད་དུ་མེད་པ་རེད། དེ་ཉིད་དང་གཞན་དུ་བརྗོད་དུ་མེད་པ་རེད་ཟེར་ནས་ལབ་ཡོང་དུས་གཞི་ཕུགས་དེ་གང་ལྟར་ང་རང་མཚན་པ་ཞིག་བློ་ལ་ཡ་ཤར་ཡོང་གི་ཡོད་རེད། ཕུང་པོ་དང་གཅིག་ཏུ་ཡང་མེད། ཕུང་པོ་དང་ཐ་དད་དུ་ཡང་མེད་ཟེར་ལབ་ན། དེ་གཅིག་ཐ་དད་ཟེར་ཡ་དེ་བ་འདུག་བཤད་ཡོང་ན་ཕུང་གསུམ་སེལ་བའི་དངོས་འགལ་རེད། ཨེ་ནི་རྙོག་དྲ་ཞེ་དྲག་རེད། དེ་ཡོང་ཐུབ་ཡ་ཡོད་མ་རེད། འདི་སོང་རེད། ད་དེ་ནས་ཆོས་ཀྱི་བདག་མེད། སེམས་ཙམ་པའི་གྲུབ་མཐའ་དང་དབུ་མ་པའི་གྲུབ་མཐའི་ནང་ལ་ཡ། ལོངས་སྤྱོད་པ་པོའི་བདག་མེད་པ་རེད་ཟེར་ནས་བདག་མེད་གཅིག་གསུངས། དེ་ནས་ལོངས་སྤྱད་བྱའི་ཆོས་ཕུང་སོགས་ཀྱི་ཆོས་དེ་ཡི་དེ་བདག་མེད་པ་རེད་ཟེར་གཅིག་གྲུབ་ཡོང་གི་ཡོད་རེད། སོ་ལོངས་སྤྱོད་པ་པོ་དང་ལོངས་སྤྱད་བྱ་གཉིས་ཀ་ལོ་བདག་མེད་པ་གྲུབ་ཡ་ཅིག་སོ་ད་དེ་ལ་ཡ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ནས་ལོངས་སྤྱོད་པ་པོའི་བདག་གམ་གང་ཟག་བདག་མེད་པའི་ཚུལ་གཅིག་གསུངས། དེ་ནས་ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་དེ་བདག་མེད་པའི་སྐོར་གཅིག་གསུངས། ད་དེ་དབྱེ་བ་ཕྱེ་ཡག་གི་དོན་དག་ལ་ཡ་ཨེ་ནི་གང་ཟག་དང་ཆོས་ཟེར་ནས་དབྱེ་བ་ཕྱེ་ནས་མདོར་ན་མདོར་བསྡུས་ན་སྙིང་པོ་འདི་ལོངས་སྤྱོད་པ་པོའི་བདག་དང་ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་ཟེར་ནས་གཉིས་ཕྱེ། བྱས་ཙང་ལོངས་སྤྱོད་པ་པོ་ཡང་བདག་ཏུ་མ་གྲུབ་པ་རེད་ལ་ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་དེ་ཡི་དེ་བདག་ཏུ་མ་གྲུབ་པ་རེད་ཟེར་ད་འདི་གསུངས་ཡོང་གི་ཡོད་རེད། བདག་མེད་པའི་ལྟ་བ་རྒྱ་ཆེར་འགྲོ་བསྡད་ཀྱི་འདུག་བ། བྱས་ཙང་བདག་མེད་པའི་ལྟ་བ་གཉིས་འདུག་གསུངས་ཡོང་དུས་དེའི་ལྡོག་ཟླ་འཛིན་པའི་བློ་ལ་ཡི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཞེས་གཉིས་གསུངས་ཡོང་གི་འདུག་བ། ཕུང་སོགས་ཀྱི་ཆོས་ལ་དམིགས་ནས་བདག་ཏུ་འཛིན་པའི་བློ་གཅིག་བདག་ལ་དམིགས་ནས་བདག་ཏུ་འཛིན་པའི་བློ་གཅིག་བྱས་ཙང་གང་ཟག་གི་བདག་འཛིན་ཟེར་ཡ་ཅིག་དང་ཆོས་ཀྱི་བདག་འཛིན་ཟེར་ཡ་ཅིག་གཉིས་གསུངས་འདུག་བ། འོ་ད་བདག་འཛིན་གཉིས་པོ་དེ་སེལ་ཡ་དེ་ལ་བདག་མེད་གཉིས་གཏན་ལ་ཕབ་ནས་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་གཉིས་པོ་དེ་གིས་ཨེ་ནི་བདག་འཛིན་གཉིས་ཀྱི་གཉེན་པོ་བྱེད་ཀྱི་རེད་དེ་གསུང་གི་ཡོད་རེད། ད་ཆོས་ཀྱི་བདག་མེད། བདག་མེད་གཉིས་བཞེད་མཁན་གྱི་གྲུབ་མཐའི་ནང་ལ་ཡིན་ནའི་ཡང་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་ལ་ཕྲ་རགས་ཡོད་གསུང་མཁན་ཅིག་ཕྲ་རགས་མེད་གསུང་མཁན་ཅིག་ད་དེའི་དེ་ཞིབ་ཚགས་ཚགས་ཚགས་རུ་ཕྲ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 ་རུ་ཕྱིན་འདུག་བ། འོ་དེ་འདྲ་ཞིག་རེད་ཤག་ཐང་དེར་དེ་བཞག་ཤག་ས་ལུང་སྟོན་མ་དགོས་དུས་ལས་སླ་པོ་འདུག་ག་ཨོ་ཡ། So I thought, you see, there are some bhikshus, isn't it, from Thailand, some bhikshu. No. Three. There are all some bhikshus from Theravada tradition. I just, you see, felt one idea. After this meeting, of course, I'm leaving. Then our translator, he also bhikshu and scholar. I think as far as knowledge is concerned, he may have better knowledge than me. Because, you see, these people spent many years for study. My studies, sort of, as the actual sort of study, only 13 years. These people, I think at least 15, 20 years. So in any way, so some sort of, what's the, discussion, then including the Tibetan, sort of say, bhikshu tradition, and the bhikshu tradition according Theravada. Then also some Chinese bhikshu, if there are some Chinese bhikshu, then some according to Chinese sort of, what's it, like Kasa, Dharmagupta, you see, these sort of traditions. According to this tradition, you see, they, so all same practitioner of Vinaya, and minor differences. So I think really worthwhile some sort of discussion. What similarities, what differences. So important is usually, do you understand English? Little. With Thai accent. Yeah, like that. You understand English? Oh, so good. So, see, I think it is very, very important. See, should know the bhikshu tradition, Vinaya tradition in other tradition. Otherwise, you see, I think due to some Western scholars sort of misinformation, in late, the past century, 20th century, is some books, they describe Tibetan Buddhism is Lamaism, not genuine Buddhism. And also, you see, the people usually, you see, get some kind of impression that according Tibetan Buddhist practice, Vinaya is not important. These are totally wrong. Vinaya practice is the basis of all Buddha Dharma. There are lay practitioner also there. Upasika there. Since Buddha's time, Upasika practitioner also there. But mainly monk, Bhikshu and Shamanir. So the Tibetan Buddhism also, you see, 1000 years, main holder of Tibetan Buddhism, which come from Nalanda tradition, main holder through generations, monk, Bhikshu. And most of the Nalanda masters also, you see, Bhikshu. So last more than 2000 years is Buddhist, the tradition of Buddhism, see, really, I think essentially, you see, carried by monk who practice Vinaya. So, and then on top of that, the name Hinayana and Mahayana, that also create a lot of misunderstanding. So for us, we also, you see, should know the how sort of serious practice among Theravada practitioner. Wonderful. I heard, you see, some old bhikshus in Burma, in Thailand, there are, you see, some cases considered as a arahat. Arahat. Oh, so wonderful. So we Tibetan tradition also, you see, there are people who have some extraordinary experiences. So it is important to know each other clearly. So for that reason, I thought maybe worthwhile or useful to discuss about Vinaya practice. That is basis of Buddha Dharma and also the common practice. Clear? Good. Thank you. So good night. See you again tomorrow.